现在说打不打他的头发，佳怡，直接说，打他的头发就打。 啊。 你跟他说打不打他头发？ 头发去呢？ 剃光。 剃光。 哦。 PK结果呢？这么在，你要玩PK吗？ ཁྱེད་རྫོགས་འགྲོ་ཨེ་ཟེར། ཁྱེད་རྫོགས་འགྲོ། ཁྱེད་ནི་རྫོགས་འགྲོ། 你先退一下，我给他说一下。 PK ཡང་ཁྱེད་ཀྱི་གྲངས་ཁྱེད་ཀྱི། 陈帆哦。 直接说，直接说，直接说，打不打他的头发？ 陈帆哦，ཁྱོད་ལས་ཀ་བཟོ་འགོ་ལས་ཀ་བཟོ། དེ་ཉིན་འདི་ཁ་ཤས་ཉིན་ངན་འདི་ཐིག་ཐིག་དང་ཁྱེད་སར་ཁ་ནས་ཤེས་འདམ་རོ་རོ་དགའ་ཡོང་། བཙན་འགྲོ་གི་ཐོན་ལ། དེ་ཉིན་འདི་དེ་ཁྲུ་ཐོ་བ་སྐྲ་གོ་ཡ་གི་རེད་འདི་ཟོ་ནམ་སང་ཡ་སྤྲོ། རྩེད་མོ་རྫོགས་ནས་ལས་བྱེད་དེ་གཉིས་གམ་པོ་གམ་བར་ཙམ་ལས་ང་གི་དེ་ཡིན་དེ་གི་ཕར་ཡོང་ལ། རྩེད་ཀྱི་ག་རྩེད་ཀྱི་མེད། ད་ཡོད་རྒྱལ་རྒྱལ་ཁྱོད་འོ་མ་དཔེ་ཡང་བྱུང་འདི་རྒྱ་ལོ་ཆར་ཆར་མེད་ཟེར་གཏོང་གོ་མ་རེད་ཕར། ཆར་ཆར་མེད་ཟེར་གཏོང་གོ་མ་རེད་ང་སུ་ཡང་ཚ་ཡོད་མ་རེད་ཨེ་ཤོ། ཁྱོད་ཚ་ཡོད་སུ་གི་རྒྱལ་ནི་དེ་ནོ། ཁྱེད་འུ་ཚོ་དང་ལེན་མེད་ལ་རྒྱལ་འདུག་གི་རྒྱལ་འདུག་ཞིག་དང་ཐོག་གོང་ཚད་རིན་ཐང་གོང་ཚད་རྒྱལ་ཚོགས་སྐྱིད་པ་པོ་ཀུན་ཚ་རེད་མི་འདུག་གོ། དེ་ལས་རྩ་རྒྱར་མ་ཡོད་ནང་མོ་ལྡོག་ཚ་རེད་ད་ཁ་ནང་མོ་ལྡོག་ཚ། ཨེ་ཕྱིར་དུ་སར་གྱི་ངེད་ཀྱི་དཔེ་ཡིན། ཨམ་ཕོ་རེད་ས་ཁྱང་མ་ཀུན་ཤིང་ཕོ་ཟིང་ག་སོགས་དགའ་དགའ་ཡོད་རེད་ད་ཡང་ཁ་ཕོ་མོ་ཟེར་བའི་ལན་དེ། ད་འདྲ་ག་ན་ཡང་འགྱུར་སྐྱིད་པ་པོ་ཟེར་ད་ཡང་། ང་ཧྲུའུ་ཅི་ཚེ་ཧྥ་ཐང་རེད་དྲན། ནུས་པ་བོ་དེ་ནས་རྩ་ཡིན་ཤ། ཁྱོད་ཅི་ཟེར། ཁྱེད་ཕང་ཨ་སོ་ཏོ་ནི་རྩེ་ནས་མེད་རྒྱན་འདུག་དེ་ང་རྩ་ཡོང་རེ་རྒྱན་འདུག་ཤོད་ཟེར། དེ་ཁྱོད་རྩ་ཡོད་རྒྱན་སེང་དྲ་མོ་ཟླ་བོ་འདི་ལས། རྩ་ཡོད་རྒྱན་སེང་དུས་སང་དུས་ཁྱོད་རྩ་རྒྱན་ཆེ་རེད་སང་ང་། ང་རྩ་ཡོད་རྒྱན་ཆེ་དེ་ཆེ་འདྲ་ཆུང་འདྲ་ཅི་ཡོད་བསམ་འདི། ཁ་ཁ་རིན་ཐང་གོང་ཚད་རྒྱལ་ཚ་ཐུང་ཡ་ཁ། ངོ་མ་སར་ཁ་ཆེ་ཡིན་འདུག་ད་ངོ་མ་སར་ཁ་ཆེ། མ་ཡག་ལེ་དེ་རེད་མ་ད་ཁ་མ་དུ་ལུ་དེ། སར་ཁ་ཆེ། ཁྱང་ལ་ཕེབས་སུ་དེ་ལ། ཨ་ཡོ། ད་ཡོང་། ཁོ་མ་ཧི་མ་ནི་ར་ཁ་ཏན་ནིང་གི་ཐོན་ཆེ་ཐ་དང་ཐོ། ངས་ཡང་མོ་ཟོ་ནི་ཆི་ཆི་ངས་བདུད་མོ་མ་ཟིན་ཆ་ཙིང་གི་ཧོ། ཨི་པ་ཕོ་ཟོ་གི་དེར་ཕ་ཟོ་རང་ཚོང་མ་ཤོང་ཟོ་ལ་གཞན་སེམས་མ་སྤྲོ་ཟོ་ལ་ཕོ་ཟོ་གི་དེ། རང་ཚོང་ཤོང་གཞན་སེམས་སྤྲོ་ཚ་ལ་དེ་ངས་དེ་ཟོ་ཚ་ཆོ་ཤོ་ལ་མ་མ་ཡོ་ལ། ངས་ངོ་རེད་རྒྱ་རེད་དེ་ནས་རྩ་ཡིན་ཤ། ང་དེ་ཁ་རེ་ཤོ་ཟ་ཁ་པ་ཕ་ཐང་རེ་ཟ་ང་ཁ་ཤི་ད། ག་ན་འོ་ནི། ང་ཁྱེད་ན་འོ་ཁྱེད་ན། ཆང་ག་ན་འོ་ལེ། ཁྱེད་ན་འོ་ལེ་ཤ་ཉེ། ཆང་ཁྱེད་འོ་ནི་ནི་ཤི་ཁ་ཤ། ཁ་ཤ་ཁུ་ཤ་དེ་ཅི་ཤི་ལ་མ་དེ་དེ་ང་པེ། ཨ་བ་ཕ་ཁྱེད་ན་ཤོ་ཟེ་ཕ་ཁྱེད་ཟེ་དོ། ཁ་ཤ་ཁུ་ཤ་མི་ཤེས་ངི་ཆེ། ཨ་ཅི་རྩེད་མོ་རྩེ་ང་ལྷ་ས་ན་འོ་ཁྱོད་ག་ན་འོ་ལེ། ང་གང་འགྲོ་ལ་ཡོད་གོ། རེད་དེ། རྒྱོ་མ་ཡོང་རྩ་ཡོད་རྒྱོ་ཆ་ངོ་མ་རྩ་ཡོད་རྒྱོ་འདི་རྒྱོ་ཚ་རྒྱོ་ཆ་ཅི་ཚ་རྒྱོ་ལ་རྒྱོ་ནི་མི་འདུག་ང་ཁྱོད་རིན་ཐང་དུ་མཛད་དེ་ད་ཆ་རྩ་ཡོད་རྒྱ་ཆ་མི་འདུག་བྱུང་དེ། དེ་ཚ་དེ་ཚོ་ཡི་བ། ཉི་མ་ནང་རེད་ཅ་མ་ཐང་ཆ་དྲུག་དྲུག་ཁྲབ་རྒྱ་ཉི་མ་ནང་རེད་ཆ་ད་ཁོ་ཡིན་ན་རྩ་ཡོད་རྒྱ་འདི་ནོ། དེ་ང་གཉིས་ཕི་གེ་ཉེ་དེ། ཉེན་ཁ་ཏང་མ་བཟོ་རེད་སེ་རིན་གྱི་ཐང་ཆེ། ཡ་རྒྱ་དེ་ནི། རྩ་ཡོད་རྒྱ་ཁོ་ཡ་རྒྱ། ཅི་ཁྲུན་ཧྥ་ཆེ་དགོས་རེད། ཁྲུན་ཧྥ་ཆེ་དགོས་ས་ད། ཁོ་ཁ་པ་ཁ་རུ་ད་ཅི་མ་ཚེ་མི་ཚེ་པོ་ཅི་མིན་དེ་ཚེ་ཚེ་ན་ང་ཡིན། ཆོ་ཆོ་ཡིན་ན་ཁང་སུ་བང་ཡིན་ཡོད་དུ་ཕ་རྒྱ་ཕ་ཉ་ཕ་རྒྱ་བང་ཡིན་དུ་ན་རྒྱབ་ཚེ་ཅི་ཚ་ཡོད། ང་བང་ཡིན་མེད་ཨ་ཅི་ཚོ་ཚོ་རོ་འདྲ་ཅི་མ་ད་ཅི། ད་ཤོག་དུ་ནས་ཤོག་ད། དེ་ཅི་ཨ་ཅི་ཚོ་ཚོ་ཅི་འབའ་ད་ལ་ད། རོ་རོ་མོ་ནང་མོ་འདི་ཆོག་གྲང་མོ་འདི། ཁྱོ། ཆོག་གྲང་མོ་ནང་ནས་ཆོག་ཆི་ལས་ཆ་ལས་དེ་འདི་འགྲོ་དང་། ཁྱོ་ཁོ་ཅི་ཅི་ཡིན་ཡོད་རེད། ཟླ་ཡོང་ཕ་བཟང་ཕ་བཟང་ང་ངའི་ལས་རེད་ཀ། ཡོ་ཕ་བཟང་མགོ་མགོ་པ་ལས་ཀ་བཟོ་འདུག་ཨ། ཅེ་ཐི་པི་ཉེ་མོ། ཅེ་ཐི་པི་ཉེ་མོ། ཅར་མ་ཅར་མ་ཅར་མ་ཁ་དྲོ་གྱི་ནོ་ཁ་དྲོ་གྱི་ནོ་ཧི་མ་ན་ལ་ཧི་མ་ན་ལ། དན་ཚ་བཟོས་འདུག་དན་ཚ་བཟོས་འདུག་དན་ཚ་བཟོས་འདུག་དན་ཚ། སེམས་པ་ཆེ་ལ་ཤོག་ད་ཁྱོད་ཕེའོ་མི་འདའ་དེ་ཁྱེད་གུར་དེ་ང་ལ་ཕེའོ་མི་འདའ་དེ། ཨ། ཁྱེད་ནི་སྣང་བ་ཚུལ་དུ་དྲང་བ་གི་ལྷ་ཕ་ནས་ཁྱེད་ཕེའོ་རེད་དེ་མི་སྐད་ཕ་རྒྱལ་དུ་མོ་འོ་དེ་ཁྱེད་ཚོ་ནི་ཁྱོད་ནི་འདྲི་སྐད་འདྲི་གྱིན། འདྲི་སྐད་རྒྱལ་རྣམས་ཁྱེད་དུ་ཡིན་སང་ཁྱེད་ཁྱེད་རྫུན་དོ། དེ་ཕ་མ་གོ་རེ་སྐད་ཆ་ཤོད་ཁྱེད་ཁོ་ཁྱེད་རེ་རྫུན་མོ་འོ་དེ་ན། ཚུལ་དུ་སྐད་ཆ་བཤད་མ་ཟེར་ཚུལ་དུ་སྐད་ཆ། ད་ལྟོ་ཚུལ་དུ་དེ་ཤི་ལ་མ་འོ་ཚེ་རིང་གི་ཁྱོད་དེ་ཕྱི་ནང་དེ། ཐབས་དྲང་མོ་ཆེ་ན་ཆ་ཚ་སེ་ནང་ཚུ་མོ་དང་ཏོ་ག་རེ་རེ་རྫོ་ཤེས་འདི་ལ། ཁྱོད་ནི་བོ་རུ་ཁྱོད་ལེ་མ་འོ་ཁྲོ་མ་ལོ། ད་ཁྱོད་ངོ་མ་མགོ་ལོ་ཡོད་མ་རེད་མ་རེད་ལེ། ཨ། ཁྱོད་མགོ་ནི་མགོ་ཡོད་མ་ཐེ་ཙེ། ཨ། དེ་ཁ་ཚང་གི་ང་འདི་མ་རེད་མགོ་ང་ཚོ་ངོ་ཤེས་ཕི་གེ་ཏའི་ཙན་ངོ་ཤེས་མི་འདུག་ང་ཆག་ཕོང་འདི་མོ་འདི་ཁྲ་མ་ཁྲ་མ་ཚོ་ཅི་རེད། དེ་དེ་ནས་བཟང་ཁྱོད་ཕ་ཤེས་འདྲ་ཁ་དེ་བསྐྱར་མ་དེ་ནས་ཚ་དེ་ཚ་རྒྱབ་ཕེ་བ་རེད། ཚ་ནི་འདོ་འདོ་འདོ་མོ་ང་ཤེས་འདྲ་ཚ་ལེ་རེད་རེད་ལེ། ཤེས་འདྲ་ཚ་ལེ་ཁྱོད་རེ་བ་ནི་སྤྲོ་ལོང་འདི་ཕ་ཧྲི་ཕ་ཕྱའོ་སྐྱེ་མ་སི་མེད་ན་ཕ་རྒྱན་མགོ་དེ་གི་ཕ་ལེ་ག་ནས་བཟོ་པ་ང་དེ་ར་ཁོང་འདི། ཁྱོད་ཕང་དེ་ནི་མགོ་ར་བོ་ཁྱོད་ལེ་རེད། ང་མགོ་ར་བོ་ཁྱོད་མོ་ཡོད་པས་སོང་ཁྱོད་ལྟ་སོ་ཁྱོད་ན། དེ་ནི་ང་འོ་ན་གྲྭ་བ་ཡེ་དགོས་ལེ་རེད། འགྲོ་ར་ད། འདི་གྲྭ་ཡེ་དགོས་ལེ། ང་འགྲོ་བ་དེ་བཤད་གི་རེད། དེ་ཁྱོད་ལ་ཕྱའོ་ཁེར་མ་གྱི་མི་ང་ལ་ཕྱའོ་ཁེར་མ་གྱི་མི་གི་ད་གི་ཉི་མ་རྗེས། ཕ་ད་ཁྱེད་ཁྱོད་ཕ་ཚོ་ ཕི་གེ་ཆ་མེད་ཕྱའོ་ཆ་མེད་མདོ་མདོ་མདོ་ཆ་ཕང་འཐེན་ན། ཆ་ཕང་འཐེན་ན་རེད་ལེ། ཐ་མ་མ་ཅི་ལས་འཛིན་ལེ་ལེ། ཁྱེད་ལས་གུ་ཁྲིམས་ཕ་ཁྱེད་ཚུ་རྫུ་ད་སོང་ནས། སོ། ཁྱེད་ལས་ཀྱི། བསྐྱར་མི་དེ་འཛའ་གྱི་རྒྱུ་དུ་ཚེ་རེད། ཉག་ཀྲང་བ་ཡག་ཆབ་ཕང་འཐེན། ཆབ་ཕང་འཐེན་སི་པན་ཀྲང་བ་ཟ་གོ། སི་པན་ག་ན་ཤེའོ་ནི། དུ་ས་ཙེ་ལོ་རེད་ད་ད་ན་ཟ་གོ། ལ་ངའི་འཕྲིན་པ་དེ་འདྲ་ཙེ་ལེ་མེད་ཞུ་སྤྲོ་མ་ལ་ཙི་པ་མ་ཟ་བ་ཚེ་རེད། ཡ་དེ་ནི་ཆ་ལོ་ཆ་ལོ་ཆ་ལེ་ཀྲང་ཡོང་མིན་ཆ་ལེ་ཀྲང་བ་ལོ་ཆ་ལོ། ཁྱེད་ལ་ལ་ཀོ་ནང་ད་ནི་མགོ་ལོ་པོ་ཁ་ཅིག་བོང་། ང་ཅི་ཅི་ཅི་ལ་འདི་པོ་པ་བོང་ཡིན་ཁྱོད་ལྟ་ཤོད་ཟེར་གི། ད་ལྟ་སོ་འོ་ས་འགྲོ། ང་ཕངས་སོང་ན་ཁྱེད་ཅུང་ཅུང་པོ་ལོག་ཤོད་ཟེར་ལ། ཨོ་མགོ་ནི་ནི་སི་ལོག་གོ་ནི་སི་ལོག་ཁ་ཟི་ཁ་ཅིག་བོང་ནི་སི་ལོག་ཁྱེད་མི་ད་ཁྱེད་ཁོ་ར་འོ་སྤྲོ་མ་ལོ་ཙི་པ་མ་ཟ། ད་དེ་ནི་ད་ཁྱེད་ནོ། ད་ང་ཁྱེད་རེད་ད། ཚོ་མ་གི་དེ་འཛའ་གི་རྒྱ། ཚང་མ་ཧི་མ་ནས་ར་ཧི་མ་ནས་ར་ཁ་ཐུག་ཁྲིམས་ཕ་དེ་ཤོ་ཆེ་བ་མ་ནས་ཚོ་ཁྱོད་ཕྱའོ་ཅི་གཏོང་ཁ་ལ་འགའ་ན་ངའི་ཁྲིམས་ཕ་བཙོང་ཡིན་ལ་ཁྱེད་ཚོ། ཁ་འོ་ཅི་གཏོང་ཅི་གཏོང་ཆོག་མ་གང་གི་ཙེ་ཁེ་འདོ་ན་ཁེ་ཚ་ནས་ང་དེ་ཐ་ཤེས་ཆོག་མ་ཆོག་འོ་ར་འོ་ར་མ་ཤེས་ཕྱའོ་ཅི་གཏོང་དེ་ཁ་དེ་མོ་ཅི་ར་རྒྱ་ད་ཕྱའོ་ཁེར་མ་ཅི་མི་ར་དེ་དུང་ད་ན་ཁྱེད་ཚོ་མ་ན་མོ་ཅི་ར་རྒྱ་དེ། ངས་ཐུག་ཐག་རྒྱ་དགོས། ན་ན་ཚ་ཚ་ཐུག་ཐག་ཙི་ལ་མེ་ཕ་རྒྱ་ན་འཁྲུངས་ཤིང་ཙེ། ད་ཡོད་རྒྱོག་ཁ་ཚ་པོ་དྲི་དྲོ་དྲོ་རྒྱོག་དྲི་དྲོ་དྲོ། དྲི་དྲོ་དྲོ་རྒྱོག་ཐུ་ན་ཉེ་ན་ཟ་གི་དེ་ཚ་ཡོད་ཆུང་ཆུང་དྲི་དྲོ་དྲོ་རྒྱ་གཏོང་ཡ་ཤམ་ཤ་ཚ་ནི་ཙེ་ཁང་ག་ཚང་མ་དྲི་དྲོ་དྲོ་རྒྱ་གི་ནི་ཧི་མ་ནས་ཀྱི་མ་འཆི་བ། འདི་པ་ཏོ་ན་དྲི་པོ་ཙེ་ཅི་དྲི་རྒྱ་ཏུ་པོ་ཡ་ལ་ཅར་མི་དེ་ནས་ཙ་ཡི་ཤ་ཧི་མ་ནས་ཧི་མ་ནས། ཁམ་ནི་ལ་ཧེ་འགྲོ་ད་ལ་ཧེ། ད་ཁམ་ནི་ལ་ཧེ་རེད་ཀྱང་། ད་ང་ཁྱེར་ཟ། ད་ཕེའོ་མི་ད་ཙེ་ན་དོ་ཤ་ཙེ། དྲི་དྲོ་དྲོ་ལྟ་བ་ཚང་མ་དྲི་དྲོ་དྲོ་རྒྱོ་བ། ཅར་མ་ཐང་ཆད་ཀྱི་ད་ཅན་གི་རྫོང་དང་འདུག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 ་ན། ད་ང་ཁྲིམས་མ་བཙོང་གོ་ང་གི་ཕི་གེ་རྒྱ་གི་མིན། ད་མ་ཁྲིམས་མ་ཅན་ལ་ཕི་གེ་རྒྱ་ཐུ་ན་ལ་ང་ཡིན་ཁྱེད་ཁྲིམས་མ་ཅི་ཡོད། ཁྲིམས་མ་དེ་ཁྱོད་རྩེ་ཟ་དེ་སྐྱེ་ཕོ་ཤི་མི་ད་དེ་མི་རྩེ་ཡ། དེ་ཁྱོད་མགོ་རི་ལ་ཡིན། ང་གོང་། ཨོ། ང་མགོ་མི་རོགས། དེ་ནས་ང་རོགས་དགོས་ཟེར་ཆི་རེད། ངས་མི་རོགས་ཁྱེད་ང་མི་རོགས་ཁ་རོགས་སེམས་ཁྱོད་རེད་ད་བཙུན་འགྲོ་མེད་སྐད་ཆ། ཡང་མགོ་ཕ་རོགས་དགོས་ཟེར་རེའུ་འདི་སྐྲ་ནི་དེ་རེའུ་འདི་ཁྱེད་མི་ག་དེ་གི་ཕ་རོགས་ཟེར། ཟེར་རོགས་ཀྱི་ད་ག་ལེ་ལོ་ཤི་ཞེ་བ་ཤོང་ཨ་ད་ན་སྡོད་ཨ་ཏིང་ཤ། ཅི་རིན་ཅི། མ་ཕན་ཨ་ཁྲེ་ཁྲེ་རེད། རྩེད་མོ་འཛིན་ལེའོ། 我的话我一把，敌不我的话上了，大哥。 那个说话叫有啊，这个叫对对。 对吧？哦。 哦。 ཕ་དེ་ན་འདི་ཅི་ཡོད་ཅོ། མདུན་གྲལ་ཚང་མ་རོ་མི་འཛུ་ད་ངའི་ཁ་ལ་ཉན་ཆོག་ཨ་ནི་ཡ་ཤེས་ག་ཅི་མ་ཟེར་རོ། ཁྱོད་ག་ད་ནི་ཡ་པི་ཙི་རུ་ལ། རོ་རོ། ག་ནི་རུ་ལ། ནི་ཐོབ་པ་ས་ནི་ཡ་རོ། ཡ། ཅར་མ་བཏང་རྗེས། ཅར་མ་བཏང་རྗེས་ད་ཚོད་མུ་དོ། ཐོ་ཐ་ཡིན་ན་དེ་གི་རྗེས་ཀྱི་མེ་ཨ་དོ་ཤ་ཆེ་རེ་མ་ངེ་ཐ་ཡིན་པ་ཡིན། ཐ་ཐ་ཐོ་ཐ་ཁྱེད་ཚ་མི་ཤ་ཧ་གི་རྗེས་ཀྱི་མ་ཆོག་ཆོག་ཅའོ་གི་ཐོ་ཐ་རྗེས་ཀྱི་མ་ཆོག་ང་། འོ་ཡ་ད་ཁ་ཤ་ཏྲ་དོ་ཡི་རྗེས་ཀྱི་ལས་ལྷ་ཁ་ཅོ་རེ་གི་ནི་ཡ་རོ་གོ་གོ་དོ་ཡི་ཆེ་རེ་ད་མེ་རེ་ད་རྫོང་གི་མེ་གོ་ཆོག་ཕ་ཚོ་ལ་ཡིན་ཚ་ན། ཚང་མ་གི་ཉི་མ་ནས་ཤག་ཚང་མ་ཉི་མ་ནས་ཉི་མ་ནས་ཡར་མི་ཉི་མ་ནས། ང་སྐྲ་རིག་ཉེ་དུ་ཆ་ཕན་ནས་ནོ། ང་སྐྲ་རིག་ཉེ་དུ་ཆ་ཕན་ནས། སྐྲ་ནི་རེའུ་ཉེ་ཟིའུ་ན་སྣམ་པའི་འབེན་རེ་རེའུ་འདི་ཚང་མ་དེ་ཚ་ཡ་ཅན། དེ་ནས་གི་ན་ སྐྲ་དྲོད་ཐུབ་པ་ཆེ་ཆེ་གི་ཁྱོད་ཚན་རུ་ཤོད་དྲི་དེ་ཡུ་ཡ་ཡ་ནི་ར་ཁྱོད་ཡུ་ཡུ་ཨ་ར་ལི་ཐ་ཚི་ཚི་ཁྱོད་ ཅོ་ཅོ་ག་ལ་ཁ་མེ་ནོ། ད་སྣ་སྐབས་རྒྱག་དགོས་ལ། ཡ་家人们ད་票ཡང་རྒྱག་རྒྱུ་རུ་ཅི་ཨ་ཚེ་རེ་ལོ་ཅི། འོ་ཡ་ད་ཕ་ཚོ་ལི་ན་ཕེ་པ་ན་ཁྱེད་འོ་དྲ་རེ་རྒྱན་ན་མི་ད་ལེ་པ་ད་ག་དྲ་མོ་ཡོད་དོ་ད་ལེ་པ་ལྷ་ཁ་ཡོད་ད་རེ། ནི་ཡ་དྲ་རོ་ཅི་གི་དོ་ཡི། དྲ་རོ་ཚོ་ལི་ཡི་མ་གི་ན་ཐ་བ་པོ་ཆི། 有票的话上一下支持一下啊。ད་དོ་ཡི་བ་ཡིན་ད་ག་དུ་ཙང་རེ་ཐུག་ཐ་དེ་རེ་ཆེ་རེ་ཟེར་ན་ཕ་འདི་གི་བ་ཡིན་ད་ག་ཆེ་རེ་ཟེར་ན་ཐུག་ཐ་དེ་རྒྱལ་རེ་家人们ཐུག་ཐ་དེ་ལ་ཆེ་རྒྱལ་མ་ཅི་ཡ། ཐུག་ཐ་དེ་རྒྱལ་འོན་དེ་ཙུག་དུ་ཆོ་ལ་མ་འོ། 来家人们有票的话上一下啊，等一下加成上面。来票呀，ཁྱོད་ཁ། 家人们家人们ཐམས་ཅད་ཀྱི་སྙིང་མ་ནས་ཀྱང་སྙིང་མ་ནས་ཀྱང་། སྙིང་མ་ནས་རུ་ཡི་པ་ད་རྒྱལ་བ་ཟེར་བ་ད། སྐར་ཚོ་ང་ལ་ཕེ་ད་ཙ་གི་རུ་ཅི་མ་ཅོ་ཨ་ཚེ་མགོ་རུ་ཅོ་ཨ་ཚ་ལ་མགོ་རུ་ཅོ་ཨ་ཚ་ལ་ཕ་ཚོ་མགོ་རུ་ཅོ་ཨ་ཚ་ལ་ཉི་མ་ཚ་རེ་ཅོ་ཨ་ཆེ་ད་ཡོག་མ་ཡི་བུ་མོ་བུ་ནི་མགོ་རུ་ཅོ་གོ། 家人们家人们家人们发差两个人小心心小心心念过的小心心小心心两个小心心小心心念念念念两个小心心家人们两个小心心。过去加成嘛，先加成就。加成过去加成，惩罚是冲我发是惩罚政策的，我昨天如果骗不能一丢，点点成功的。 ཚེ་རིང་གི་ཐམས་ཅད་家人们同步གཉིས་པ་གསུམ་པ། 差两个小心心嘛，我这边差两个小心心。小心心念，小心心念。他说小心心念做了，发是俺怕你他说一个，两个小心心支持一下嘛，真的是加成没空的话就不完了，加成过一下，加成加成家人们。加成过一下，加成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 。这里那个加成这过了几分钟，责任惩罚政策我们贴擦地大配没得个。དྲ་རོགས་ཀྱིས་ཟེར་ཏེ་དྲ་རོགས་ཀྱིས་ཟེར་ང་ཚོ་ལས་ང་མི་རུང་ལོ། 家人们。 མང་ཆེ་བ་མང་ཆེ་བ་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ཟེར་ནས་རྡོག་རྩ་གཅིག་སྒྲིལ་ཟེར་ནས། 两个小心心上一下，ཁོར་ཚོ་加成过一下嘛。 ཚང་མས་རྡོག་རྩ་གཅིག་སྒྲིལ་ཟེར་ནས་ཕ་ཟ་ཕ་ཟ་ཡོ་ཤང་ཚེ་རིང་གི་ཡོ་ཤང་ཡོ་ཤང་ཡོ་ཤང་། 差一个小心心，差一个小心心，差一个小心心，家人们。 ཚང་མ་གི་རྡོག་རྩ་གཅིག་སྒྲིལ་མང་ཆེ་བ། 差一个小心心，小心心，加成过一下嘛。 ཚང་མ་གི་རྡོག་རྩ་གཅིག་སྒྲིལ་མང་ཆེ་བ། 加成你帮我过一下，加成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 。惩罚特别重，家人们，发誓。那可是那这肉筋呢？ ཁ་ཕང་ཡིན་ང་ཚ་ཙེ་ཙེ་ཡང་ན་ཅི་ཙ་ཡོ་ཆོ་ཆོ་རོང་པོ་རྗེ་ལེ་རེ་ཁ་ཉོ་ཚ་ཉོ་ཕང་ཐག་གི་ཁ་རེ་ཁ་ཅི་ཡག་པ་འདྲ་ཆ་འདྲ་འདྲ་རེ་སི་ཉེ་རེ་ཁ། 那你不要在那边，人家都没得心嘛，这不念了，来来来， དེ་དུ་དང་ཡ་ཙ་ཡོ་ཆོ་ཆོ་རྒྱ་དེ་ཡོ་ལེ་རེ། ད་ཁ་ཙ་ཡོ་ཆི་ས་རྗེ་གི་ན་ཁོང་སྤོང་ཡིན་ང་ཙ་ཡོ་ཆོ་ཆོ་རྒྱ་དེ་ཡོ་ལེ་རེ། ངས་ཙ་ཡོ་ཁྱོད་ཙ་ཡོ་རྒྱ་ནི་གོ་ཆེ་ཆེ་རེད་དེ་ཁྱོད་ཙ་ཡོ་རྒྱ་ནི་གོ་ལེ། མི་ཤེས་ཁྱོད་རོང་པོ་ཙ་ཡོ་རྒྱ་འདི་ཁྱོད་རེད་འདུག་ཅི་ཤེས། སེམས་ཁུར་དེ། རྒྱ་ཅིག་ཏུ་ཁྱོད་ངོས་ཅི་ཤེས། ཁྱོད་ཁྱོད་ཁྱོད་རེད་སོ་ཨ་ཅང་གི་སེམས་འགྲོ་ནམ། ཡ་ཅ་ར་མ་ཐོང་གི་མང་ཆེ་བ་འདི་འགྲོ་དང་མང་ཆེ་བ་ད་ད། ད་ཕ་ན་ཕེའོ་ཉེ་གི་ཙ་ཡི་རི་ཚ་དག་གི་དོ་ཡི་ང་ཁྲི་ཕ་ཚོ་ཅིའུ་རེད་ཡ་ཕེའོ་ཉེ་གི་ཙ་ཡི་གི་ལ་དོ་ཡི་རུ་དྲ་ཅིའུ་རེད་དྲ་མ་ཅིའུ་ཟེར། 家人们，俺就是这个头脑，有票的话上一下。支持一下，家人们支持一下，支持一下，支持一下，拜托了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 。一个墨迹，一个墨迹，他那边没有出票，墨迹的这样的，墨迹的上，一个墨迹。 ཚེ་རིང་གི་ཐང་ཆེན་ཚེ་རིང་གི་ཐང་ཆེན་རྡོག་རྩ་གཅིག་སྒྲིལ། 墨迹一个支持一下嘛，家人们。 རྡོག་རྩ་གཅིག་སྒྲིལ་ཟེར་ཡ་家人们ཐང་ཆེན་ཡོ་ཤང་ཚང་མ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 ། ཉི་མ་ད་རེ་ལ་རྗེ་རིག་པ་ལ་ཙེ་ཏོ་ད་ང་ཏྲ་ཏྲ་ཅི་ལ་ཚུགས་ས། 我不想剪头发呀，家人们，我不想剪头发。 རྡོག་རྩ་གཅིག་སྒྲིལ་ཟེར་ནས་མང་ཆེ་བ། 真的不想剪头发呀。 མང་ཆེ་བ་རྡོག་རྩ་གཅིག་སྒྲིལ་ཟེར་ནས་ཁྱོད་རོང་པོ་གཉིས་ལས་དྲང་མོ་ཟིན་གི་ད་ཁ་འདི་གཉིས་ལས་ཆེ་ཚད་ཡང་མ་མྱོང་། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་ཐང་ཆེན་རྡོག་རྩ་གཅིག་སྒྲིལ། 谢谢谢谢谢谢，བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢谢谢谢谢，བཀའ་དྲིན་ཆེ་བཀའ་དྲིན་ཆེ། ཕ་ཚོ་མང་ཆེ་བ་འདུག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 ་ཕ་ཚོ་ཕ་ཚོ་རོགས་པ་བསྡད་ཀྱང་མང་ཆེ་བ། མང་ཆེ་བ་གི་ཟན་སྐར་མ་ཚང་རེད། སྐར་མ་ཚང་རེད། སྐར་མ་ཚང་རེད། ད་ད་མེད་ཤོར་རེད། ད་ཤོར་རེད། ཡོད་ན་ད་ཅེ་ཐོག་པ་རེད་ད། 家人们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 ད། ཨ་ཡ་ང་ཕིའོ་ང་ཕིའོ་རྒྱག་མི་ད། ཕིའོ་རྒྱག་ཟོ་ཁྱོད་རྒྱག་མི་རྒྱག་དེ་ཁྱེད་མེད་ཟེར་ལས་ཀ་ཚོ་ཁྱེད་ལྷ་ཟོ་ཁྱོད། 神经病吧这是。玩不起。你玩不起吗？都给没得。来不能。他玩不起，他玩不起，他。 ཕེ་ ཕེའོ་རྒྱག་མ་ཡིན་ཧྲོ་མ་འདུག་འདུག་ཧྲོ་ རྒྱག་མིན་ན་རྩེ་གི་མེད་ཚོ་ངའི་ཁ་ཚ་གི་རྩེ་གི་མེད་དེ་ན་ཁྱོད་དེ་དེ་རྒྱག་རྒྱག་ཁྱོད་རོ་ཁྱོད་བ་ཧོ་ཆེ་བ་ཆེ་བ་ཁྱོད་བ་ཧོ་ཆེ་བ་ཆེ་བ་རེད་ངས། ཁྱེད་མང་ཚོར་རྩེ་གི་ ཆའོ་སྐད་ཡག་མི་འགྲོ་ཁ་ཤ་ཆའོ་སྐད་ཡག་མི་འགྲོ་ཁ་ཤ་ཟ་ཤ་མི་ཆའོ། ང་ཕེའོ་རྒྱག་འོ་གི་རེད་དེ། ད་ཁྱེད་རེད་ཟེར་ཁྱོད། ང་ཕེའོ་རྒྱག་མང་གི་ལེ། ཕེའོ་རྒྱག་མི་རྒྱག་ཆི་མེད་ཟེར་ཁ་ཚིག་གི་ང་ལ་ཕེའོ་རྒྱག་མེད་དེ་ཁྱོད་ང་ཁྲི་ཕ་ཚིག་མ་མ་ཁ་ཚང་གི་ཚོ་རོགས་མ་ཡིན་དོ་ན་འོག་ཏུ་ཁྱོད་ཆི་ཟིག་མ་རེད་མ་རེད་རེད་ཚོ་རོགས་མ་ཚོ་རོགས་མ་ཡིན་དོ། འདྲ་འདྲ་རེད། ཚིག་གི་ཚིག་གི་མེད་ཉི་བ་པོ་བ། དེ་ཁ་ཚང་ཤ་ཆའོ་གི་དུད་འགྲོ་རྫས་དེ་ང་སྤྲོ་དེ་དེ་འདྲ་འདྲ་རེད་ལ། བ་པོ་ཆི་ཚོ་རྒྱག་དེ་ནས་བ་པོ་ཆི་ཉི་ཅུ་ཧྲི་བ་པོ་ཆི་ཉི་བ་པོ་ཆི། བ་པོ་ཆི་ཆ་མ་མ་འོག་ཏུ་དོ་དོ་དོ་ན་ཁ་ཚང་དུད་འགྲོ་རྫས་དེ་ང་ལས་སེ། མ་ཟེར་མ་ཟེར། ཚོ་རོགས་མ་ཡིན། ཚོ་རོགས་མ་བ་ཆེ་མི་ཅི་རེད། ང་མྱི་གང་ཚ་ངོ་མི་ཤེས་མ་གི་ལས་དྲང་བ་ཕེའོ་རྒྱག་ལེ་ར། ཨ་ནི་ན་འོང་ཆོག་ཨ་ན་ཁྱོད་རོང་པོ་འོང་ལེ་མི་སྲིད། དུ་ན་མ་གི་ཅི་ཁེ། ང་ན་ཙེ་མ་གི་འོ་ཁྲི་ཕ་མེ་ཚ་ཏུ་ཙོ་ཨ་ང་ཁྲི་ཕ་ཙོ་ལེ་མགོ་ལྷ་ཁ་ཁྱོད་ཙི་ལ། ཙོ་མ་མོའི་ཁྲི་ཕ་ཙོ་མ་ངོས་པོ་འདི་ཙོ་རུ་མ་ཡི་དེ་གོ་ཁྱོད་ཙེ་ལ་ཁྱོད་ ཁྱོད་ཙེ་ལེ་སུ་ཙེ་ལེ་མེ་ཁྱོད་ཕོ་ཧྲི་ཕོ་བ་དེ་ཁྱོད་མེ་ཁྱོད་རེ་མ་ངེ་ཐོ་སི་མ་ཧོ་ཆེན་པོ་ཆེ་མེ་ཙི་ལེ། ཁྱོད་དགའ་ནོ་ལེ་མི་སྡང་ནོ་ལེ་མི་སེ་ལ་ང་ཐེངས་ ཧྥེ་ཇི་ཀྲེ་ལན་ཧྥེ་ཇི་ཀྲེ་ལན་ཁྱོད་ཁ་ཙ་འདི་རེད་ཐི་སེ་ཁྱོད་ཆི་ཙ་ལ་དེ་དེ། ཧེ་ཅི་ཅི་རྒྱ་དར་མ་འགྲོ་ཆ་རྗེ་མ། ད་སྡོད་ཨ་ལྷ་ཁ་ཅོ་རེ་སྡོད་ཉི་བ་པོ་ཆི་མ་སྡོད་སྡོད། བ་པོ་ཨ། ཨ། ཆ་ཤེ་དེ་ལ་ཁྱོད་ཙོན། ཁ་ཉི་ཤ་ང་ཉི་ཙེ་དེ་ཁྱོད་གི་ནི་སི་ལེ་ཡ། ངའི་ཚོ་བ་ཧོང་ཆེན་པོ་ཆེ་མ་རེད། འོ་ཡ་ཕོ་ཧྲི་ཕོ་བ་དེ་ཁྱོད་མ། ཕེའོ་རྒྱག་མེད་ན་རྩེ་གི་མེད་ཟེར་ལ་ཕེའོ་རྒྱག་མི་རྒྱག་ཆི་མེད་ཁྱོད་བ་ཧོང་ཆེན་པོ་ཆེ་ཡིན་ལ། འོ་ཆེན་པོ་ཆི་ཟེར་གོ་དུ་ཁ་ཡ་ན་ཕེའོ་རྒྱག་མི་རྒྱག་འོ་ཁྱོད་ཡིན་ལ་ཡིན་དོ། ཕེའོ་རྒྱག་འོ་ན་འགྲོ་སི་ར་ཕེ་ཇི་རྒྱག་ན་ཁྱོད་ཁྲི་ཕ་ངའི་ཁྲི་ཕ་བཙོག་གོ་རེད་ཁྱོད་བཙོག་གོ་མ་བཙོག་མ་ཁྱོད་རེད་དེ་ཁྱོད་སི་ར་ཕེ་ཇི་དེ་མི་གོ་ང་ཤོག་ཟེར་འོ་ན་ལྷ་ཁ་ཁྱོད་རེད་ང་བཙང་སོ། ནོ་ང་དགོང་ཁ་ཐ་ན་འོ་ཚོད་ལོང་ཤོག་ངའི་མགོ་རུ་ཟིན་མྱོང་དུ་རེད་ལ་གནས་ཚུལ་མེད། ཐང་ཤི་ན་སོང་ད་ལྟ་ཉི་མ་ཉོ་ཡི་འགྲོ་གོ། དེ་ང་གཉིས་ཤོག་པའོ་ཁྲུ་ཡེ་ཆུ་མོ། ཉི་ཤ་པའོ་ཁྲུ་ཁ་ཡིན་ད་ཧྲི་ཤེན་ཆུ་མའི། ཞག་སྒོ་རྒྱག་འགྲོ་གི་གང་འགྲོ་ངས་ཁྱི་འགྲོ་ཤེས་ང་དེ་འདྲ་ཤ་པ་རེད་འདི་དེ་མེད་དེ་འོ་འདུག་སྐོར་འདུག་ཁ་པ་ནི་ཁྱི་བ་ཁྲུ་ཁྱི་རོ་པ་སོ། ག་འགྲོ་ཁྱི་བ་ཅི་ཤེས་ཚུལ། རོ་པ་སོ་ཙི། ཆུ་མོ། མི་ལྷང་མི་ཙི། ཁྱོད་ང་ཚ་ཡོད་ཀྱི་ངས་ཁྱོད་ཁྱོད་ཚ་ཡི་ཁ་སོ་ཁྱ་ཕེ་ཡོད་ཀྱི་ནག་གི་ཚུ་ལོ། ད་ལ་ཁྱོད་ཁྱོད་ཚང་ཧོ་རེ་ཤེས་མ་འདུག་ཐེ་ཐོང་ལང་ཁ་འགྲོ་དགོས་ན་ཁྱོད་ན་འདི་རོ་རོ་ལ་ཚང་སོང་ལ་ངས་རུ་སྒྲུལ་ལ་ཚང་། ངས་ཁྱོད་ཀྱི་ ལ་ཡང་མ་ཚང་། རུ་སྒྲུལ་ལ་ཡང་ལ་ཚང་། ཁྱོད་རིན་པོ་ཚ་ཡོད་ད་མ་རེད་ལ་ཚང་རེད་ཡང་རུ་སྒྲུལ། ཁྲང་གཙོ་བོ་རེད། ཁྱོད་ཁྱོད་ཁྱོད་ལས་གཏོང་ཐུབ། 你在跟谁说呀？ ཕ་ཕང་ཡེ་དེ་ང་རུ་ཁྱོད་མི་ལ། 你半夜哪在学校了？那可就是去吃噻。 ད་ལྷོད་གི་ཤེས་ཡིན་ན་ད་ཧ་གོ། ཁྱེད་ཁྱེད་ཁྱེད་འདི་ལ་ཡིན་ད། ཁྱེད་ཁྱོད་ལ་བ་པོ་ཆི་རེད་ད་ཉི་བ་པོ་ཆི་ཁྱོད་直说嘛，我བ་པོ་ཆི་ཚོད་དུ་ཆི་དོ། ཨ་ཕ་རྒྱལ་རྫོང་དུ་མ་མྱོང་དེ་སྔ་ད་ཡི་པན་ཆེན་རེ་རེ་ཚོ་རེ་ཐེ་ཚོ་ཚོ་མྱོང་འདུག་དོ་དོ་བུ་མོ་ ཚོ་ཚོ་ཡ་དེ་ཕ་སང་ཤེས་ཡིན་རོགས་པ་སོ་ཚོ་སྐད་ཆ་དྲི་འདི་འདི་ནོ་ཁྱོད་རེ་གི། རོགས་པ་ཁྱོད་རིན་པོ་ཙེ་མེད། དེ་ཁ་ཚ་གི་རོགས་པ་དེ་ལ་ཁ་པ་དེ། འགྲོ་ཚོགས་དེ་ཁྲིན་ཁྲིན་རེད་ལོ་དེ། རྒྱུ་རེད་ད་ཁྱོད་དེ་ཏོ་ཁྱེད་ཚོ་སྤྲོ་འདྲེ་ལོ་ཁ་རུ། ལ་ཁ་ཁྱོད་ཕ་ཡང་མ་ཚོ་འདི། ཁྱོད་རིན་པོ་རྩེད་མོ་ཡང་མོ་རྩེད་ན་ང་ཚོ་ནས་མ་རྩེད་མོ་རྩེད་འདི་ལ་ར་ངོ་མ་ཕོ་རྒྱལ་རེད་ཁ་ཁྱོད་རིན་པོ་སྐྱེས་པ། རྒྱལ་ནོ་མི་ཤོང་འདི་ལ་ཉག་ཁ་ར་ན་ཉི་ཉི་སེ་མ་ཁྲུ་ཚོ་ལ་ཕ་ས་ཁྱོད་ངོ་མ་ཁྲ་ཁྱོད་ཁྱོད་གོང་ཚད་རྒྱལ་ཚ་ལེ་རེད། ད་ཁྱོད་རྩ་ཡོད་རྒྱལ་ངའི་པ་ཡི་གི་ཁྱོད་རྩ་ཡོད་རྒྱལ་དེ་ཁྱོད་སྤྲོ་མ་ལོ་ངའི་ཁ་ཁྱོད་ཁྱོད་ད་ཤི་ལ་ཨ། པ་ཡིན་ས་ཁྱོད་མ་ཀུན་གི་ན་པ་ཡིན་སོང་། རེད་དེ་འདུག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 ་ཆག་ཆག་གི་རིན་ཐང་གོང་ཚད་རྒྱས་ཚར་ལ་ཉག་ཐ་ན། ཁྱོད་རིན་པོ་གཞན་སེམས་མ་སྤྲོ་ཟེར་ཕ་ས་པ་ཁྱེད་ང་ཁྱི་རོགས་གནོད་བསྡད་ན་ཕ་ས་པ་གཞན་སེམས་སྤྲོ་དགོས་ཟེར་མོ་ཁྱོད་ཁ་ཕོག་ན་རྒྱག་དེ་ང་སྙིང་སྟོང་མ། ཆག་ཆག་གི་རིན་ཐང་དེ་རེད་དེ་ཆག་ཡ་ཡེ་དགོས་ཀྱི་ཆག་ལ་མ་རེད། ཀྲི་མེད་ཟེར་གི་དེ་དོ་ཉ་ཀྲི་མེད་ཟེར་གི་དེ་དོ་ཆག་ཆག་གི་རེད་འདུག་ཤོར་ད་མདང་ཕོང་ཐག་ཕོ་ཕོ་ལེ་ཁོ་གི་དེ་འདྲ་ཉུང་ངེས་དྲང་མོ་ཟིག་དྲན་ཤོར་རེད་འདི་འགྲོ་ཏོ་རེད། ཁྱེད་ཀྱི་ས་ཚ་ཡོད་རྒྱལ་ནང་ད་མདང་ཁ་ངོ་མ་ཚ་ན་ཀར་ཀི་ཁྱོད་ཚོ་ཀི་མ་ཁ་ངོ་མ་ཚ་ཀར་ཀི་མི་ཁ་ཁྲོད་ཚོ་ལེར་དེ་ཙེ་རེད་ཁའོ། རིན་ཐང་མེད་ལེ། 孙秋这张子嘞。 孙秋这张子嘞。 ཚོང་ཉིན་སྐྲ་གྲོགས་ཟེར་ལ་ལེ་དེ་དེ་རེད་གྲོགས་ཟེར་མེད་ང་རོགས་པ་མེད་སྒོ་རྒྱག་འགྲོ་གི་ཁ་ཕོག་ཐུག་ང་གང་འགྲོ་ཚད་པ་ཁྱེད་འགྲོ་ཧ་གོ་རེད་ལེ། 那可以可以。从你这找过啊，呀，你不给呀， ད་རུང་སྐྲ་རྒྱལ་ག་པོ་ཁྲོ་ཨེ་གོ། པོ་ཁྲོ་ཨེ་གོ། 报仇，你吃饭去这个吃醉下，多一些那个就你 པོ་ཁྲོ་ཨེ་ཆ་མདོ་མདོ་མདོ་དང་བཙལ་ཁེ་ཁ་ཡ་དེ་ནས་ཟེར་ཆང་བུ་ཟིག་ལེ། ཚུ་ཏོ། ཨ་ན་ཚོན་རོ་ཆུ་གི་རོ་ཚུ་ཆུ་གི། ཨ་འདི་གི་ཆོག་ཅི་ཡིན་གི་ལེ། སྐྱོ་རོ་དྲི་མེད་གོ་གི་ནི་ཚུ་གི་དྲི་མེད་ལ་ནི་ཡོང་ལོ་ན་ལེ་སྐྲ་སྐྲ་གོ་སེ་ས་ན་གི་ཁ་ག་རེ་འདོད་གི་རོ། ང་སྐྲ་རོ་ཁྱོད་ལྟ་སོ་ཆོག་ས་ནི་ཡ་རོ་ཁྱོད་ནི་ཡོད། ཁྱོད་ང་རོ་གི་སོན་ངས་ཁྱོད་རོ་དགོས་ཡོད་ད། ད་རྩེ་གི་མི་ཁྱོད་སྤྲོ་ལོང་ནི། མ་རྩེ་འགྲོ་བ་ཚོ་ལས་མི་ནོ་ཧ་དེ་ནི་ད་རྩེ་མི་རྩེ་ཁྱོད་ཀྱི་འགྲོ་བ་སེམས་ནི་ད་ནི་པོ་ཚོ་རོ་ཁྱོད་མེད་མི་རེད། དོན་ཡོང་མིན་ན་དོན་ནི་ཁྱོད་གྲོང་པ་དུ་ཕ་རྩེ་ཤུ་ཁ་པ་རྒྱ་མ་འོ་སོ་ད་ད་ནི་མ་ཛོ་ལེ། ཁ་པ་རྒྱ་མ་རྒྱ་མ་ཁྱོད་མེད་འདུག་འདུག་འདུག་དོན་ན་ཧ་ཕང་དེ་ང་མི་འདུག་ངས་མགོ་ར་འོང་ལེ་ར་ཧ་ང་མགོ་ར་འོང་གི་ལ་ཧ་མགོ་ར་འོང་གི་ལ་ང་གཉིས་ཀའི་ར་འོང་ལ་དེ་ར་འོང་ང་གཉིས་ར་ཆུ་མོ་ཡིན་པ་ནི་གོ་ལེ། འདི་པ་ཐོག་མི་དགོས་ཁྱོད་འདུག་འདུག་འདུག་ཁྱེད་གང་ཡིན་དེ་ཡིན་རུང་ལ་ཤོག་དེ་ན་རྒྱ། སྤྲ་མོ་མ་ཤེས་ང་ཁྱེད་ཀྱི་ས་ས་ཡོད་ཀྱི་ཁྱོད་རིན་པོ་ཆེ་ཁ་ཁ་རིན་ཐང་གོང་ཚད་རྒྱལ་ལེ་རེད། སྡང་ཡོང་ཁོ་ངོ་མ། ངའི་བ་ཡིག་གི་ཁྱི་སི་ཟ་ཡོད་ཀྱི་དེ་ཁྱོད་ལྟ་ལྟ་ཁྱོད་མི་ལྟ་ཁྱོད་ཁྱོད་མ་ལ་དེ་ཁོ་རྒྱ་ཆེ་ཚེ་སྐོར་ཅི་མི་ཛོ་དྲ་ལ། ཁོ་རྒྱ་ཆེན་པོ་རེད། ཁྱོད་ཁ་སྡང་ཆ་མི་ཚ་ངས་ཁོ་མ་ཁྲ་ཅིག་ཁོ་ཐ་ནོ་ཁོ་ངོ་མ་ཁྲ་ཅིག་གི། དེ་ངས་སྤྲོ་བོད་ཀྱི་ཉ་རེད་མི་ཁོ་བོད་འཇག་ནོ་ཟླ་བ་དེ། ད་དེ་རེད་དེ་ཁྲ་པོ་ཏོ་ཅུ་ཡ་ད་ཅུ་ད་ཅུ་ཅུ་ངོ་དོ་ཁ་ཤ། ཁྱོད། ན་གི་མ་ཚུ་ངོ་ཙེ་ཏུ་ཁ་ཤ་པོ་ཁྱེད་ལས་མིན་ཁྱོད་སོང་ནི་ཁྲི་ཁ་པ་ཙོ་གི་ན་གི་ན་ཁྱོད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 ་ལས་མ་ནི་མ་ཙོ་ཙེ། 神经病，我真的是，真是。 ཉལ་གྱིན་འདྲི་བཞིན། ཨ་རེ་ཡི་ལ་ཉོ་དེ་ད། མི་དེ་ཉོ་ཚ་ད་ཉོ་ཚ་ད་རྒྱ་རི་མ་མི་དེ་ཉོ་ཚ་ད། གང་གི་ཁོ་ལ་མོ་ཅི་ས་འོ་ལེ་ད་ང་མེ་མོ་ཞུ་ཡི་ལ་ཞུ་རྫོན། ཧ་དེ་འདྲ་ཡི་ལེ་མེ་མོ་ཞུ་ཡི་སོང་ལེ། སྡུག་ཟི་དྲ་མོ་གོང་དུ་ད་དོན་ཅི་དེ་ནས་སྐྱེ་ཡ་ས་མི་ད་ད་དེ་ལ། ཧ་རོ་ཤི་ཉེ་ཟིན་གི་ད་ང་ཉེ་ཟིན་གི། ཨ་ཧྲོ་ད་སེ། ཚེ་རིང་གི་ཡ་ལོང་དུ་ཆེ་ལོང་ད། རྡོ་གོང་ག་ན་ས་ན་ཆེ། ཚེ་རིང་ཉི་ཐ་བ་ཡ་ཚེ་རིང་། ཅག་པ་དེ་ལའི་མོ་དེ་སུ་མོ་དེ་ལའི་མོ་ད་གེ་མོ། ལ་ཁ་ཇོ་རེ་ཁྱོད་ང་མཐའ་ཅི་ཤུ་དུ་ངས་ཉི་མ་དེ་རིང་ཕ་ཁྱོད་ཉི་མ་ཕི་གེ་མ་ཙི་ཙི་ལ་མེ་ཁྱོད་ང་བའི་གྲི་པོ་ཡ་དེ་ངས་ཁྱོད་ཡ་ལེན་ཁྱོད་རིན་ཆེ་གི་རུ་ཡ་ལེན་ཧྥ་ཧྲི་ངོ་མེད་དུ། མ་ཙི་ངོ་མེད་ཁྱི་མ་ཙི་དེ་ང་པོ་ཁྲོ་བའི་རུང་བ་ཡིན་དོ་ཧོན་འགྲོ་དེ་དུ་མུ་གོ་སེ་དོ། ཡ་ཉི་ཁྲི་བ་ཙོ་པོ་ཆི་ཡ་ཆི་ཁྲི་བ་ཙོ་ཤི་མ་ད་ཆི་ཙོ་ལེ། ངས་ཁྲི་བ་ནང་ང་ཙོ་ཙི་ལེ་དོ། ཕེའུ་ན་ནོ་ནི་པ་ན་ཤོ་ལེ་མ་ཕེའུ་རྒྱལ་ནི་ཁྲི་བ་ངས་ཁྱོད་རོ་པོ་ནང་ང་སྐྲ་ར་འོང་ཧ་ལེ་སྐྲ་ར་འོང་གི་ཙོ་ཡ་ར་འོང་གི་ཙོ་རྒྱོ་ལ་བསྟན་ཨ་དེ་ནི་ས་ཤ་མ། ཁྱོད་ད་པོ་ཁྲོ་ཡོད་གོ་ནི་ཡ་པོ་ཁྲོ་ཅི་ཡ་ཁྱོད་པོ་ཁྲོ་ཅི་ཤོ་ཧྲི་ལི་ཡོད་ནི་པ་ཉི་ཧྲི་ལི་ན་ཁྲོ་ལ་ཡ་དེ། ང་ཅག་ཡིན་ཁྱོད་སྐྲ་རུ་ལ་ཡིན། སྐྲ་རུ་ཁྱོད་སྐྲ་རུ་ལ་ཡིན། མེ་ཁོ་མོ་རེ་ལྟ་དེ་དོན་དག་གཉིས་ཁྱོད་རང་གི་ནང་རུ་ང་ཁ་ཡིན་ནོ། ཁྱོད་སྐྲ་རུ་དེ་རེད་ལ། ང་རྒྱ་ལ་ད་ཆེ་ཆེ་བའི་ས་མི་ད་ད་ཆེ་བའི་ས་མི་ད། སྐྲ་རུ་སྐྲ་རུ། ཨོ་ན་ཡག་འདུག་སྐྲ་རུ་ས་མི་ད་སྐྲ་རུ་མ་མིན་བུ་མོ་མིན་སེམས་ནི་ནོ་ནོ་ད་ཁོང་ཁོང་ཅག་ཀ་ལི་ཡེ་རེ་ཁ་རུ་རོ་མ་ལ་མ་ཁ་ཁུ་ཆ་ཆུང་བ་ཚོ་མ་རེད་དེ་འདྲ་འདུག་འདུག་ད་འོ་མ་ཡི་ཆི་བ་ཡི་ཆི་བ་མ། བ། ཨ་རི་ཀ་རྫོང་ག་ཁྱེད་ཀྱི་ཁྲང་བོར་བཙན་འདྲ་རོ་ཚ་ར་ཤོར། ལ། ལུ་དོ་ཡིན་ནོ་སོང་དུ་ཅན་ནོ། མ་དེ་ཚོ་ཉི་མ་དེ་ལོ་ཡོད། ཨོ་ཡེ་ད་ཡིན་ཉོ་གི་ད། ངས་ནང་ང་སྐྲ་རོ་འདུག་ཆོག་གོ་ཆོག་གོ་སྐྲ་ཆོད་ཨ་ཟླ་བ། ངས་ནང་ང་སྐྲ་རོ་ཆོག་ཚ་གོ་ཆོག་ཟླ་བ་གང་ཡིན་དེ་ལ་ཟླ་ཚེ། ཧ་ལོ། ཁ་བཟོ་གི། བཀྲ་ཤིས་བདེ་ལེགས་ཚང་མ། འོ་མ། ཡ་དེ་ནི་ད་ང་ད་འགྲོ་ལ་ཡ་དེ་ཁ་ར་འོ་རྒྱ་སེ་ས་ཙེ་རོ། ཡ་མ་འགྲིག་གི་ཡོད་ད། ཇོ་ཆེ་ར་ནས། ཡང་ད་ངའི་གི་རྒྱལ། ངའི་ས་གི་ཆོག་རྒྱལ་ནི་དོ་ས་ད། ང་ཁེ་རེ་ཧའི་ཙང་ཆ་ཆུ། ཨོ་ཡ་ཆོག་ཧྲི་ལི་ཨོར་དི། སྐྱ་པ་རྡོ་ནོ་ཏེ་ཛོ་ཏེ། ཅི་ཟེར། ཁོ་ཁེ་རེ་ཅི་ངའི་ས་ཁོ་ཇི་རོ་ཤི་ཟེར་ཨོ་ཡ་ཛོ། ཛོ་ལ་ཡ་ལ་གོ་ཆ་ཤེས་མི་ན་རེ། ཧྲི་ལི་ཅ་མོ་ཡོར་གོ། དེ་རེད་དེ་རེད། ཨ་ཅི་རྩེད་མོ་རྩེ་ན་ཆེན་འགྲོ་རྗེས་ཡང་ད་རྗེས་རྩེད་མོ་རྩེ་གི་རེད། འདི་ལ་རྩེད་མོ་རྩེ་གི་རེད་ལེ། དོ་དོ་ནི་སྐྲ་ཕ་རོ་ཙོ་ཕི་ཁྲོ་ཤ་དེ་རྩེད་མོ་རྩེ་གི་ས་ལྟ་གི་རེད་ལེ་སོང་ཤ། ཡ་ངས་སྐྲ་ཆོག་གི་ཁྱོད་ཟླ་བོ་ཁྱོད་ཕོ་ཡིན་དུ་སོ་ཟླ་བོ་ད་ཁྱོད་པ་ཡི་པ་ཡི་ཁྱོད་ཚོ་ནི་མོ་ངས་པ་ཡི་ཁྱོད་རེ་ཤེས་ནི་མོ་ག་འོ་ཚེ་རིང་གི་ལ། ཁྱོད་ཕོ་ཡིན་དུ་ཟླ་དགོས་ཟེར་ངོ་ཁྲ་ཕུག་ཟླ་དགོས་ཐེངས་ཤིག་ད་ཁྱོད་ཁ་ཙམ་ཚོ་ཡི་ཡ་འོ་ཚེ་རིང་གི། ད་བརྒྱད། ད་བརྒྱད་འདྲ་རོ། ད་བརྒྱད་ཁོ་ད་ཀི་མ། ཅི་འདྲ་བརྒྱད། ཆ་ཆ་ཡེ་བརྒྱད་ཆ་ཆ་ཡེ། ཆ་ཆ་ཡེ་ཁྱོད་ཁྱོད་ཉ་སི་ཆ་ཡེ་ནི་ར་ཁ་ས་མི་འགའ། ཁྱོད་ང་ཆ་ཡེ་བརྒྱད་དགའ་ས་མ་ནི། ང་ཁྱོད་ཆ་ཡེ་ལ་མི། ཧ་ལ། འདྲེ་ཚོ་ངེད་གཉིས་འདྲེ་ཚོ་ངེད་གཉིས་ལ་ཤེས་འདྲེ་ཚོ་ད་ང་། ཤེས་འདྲེ་ཡ་ཡ་ལ་ཤེས་ལོ་འདྲེ། ངེད་གཉིས་ཁ་ངེད་གཉིས་ངོ་ཤེས་ང་ཚ་ཚ་མེད་ལོ་དུ་དུ་མོ་ཤེས་འདྲེ་ཤེས་འདྲེ་ཀྱང་མི་འདུག་ང་སར་ཁ་སེམས་ཤེས་མི་འདུག་མོ། བུ་མོ་ཤ་ཚ་མི་འདུག་བུ་མོ་ཤ་ཚ་མོ་དྲང་མོ་གི་འདྲེ་ཤེས་འདྲེ་ཚོ་ཤ་ཚ་གི་འདྲེ་ཤེས་འདྲེ་མོ་མ་ར་ར་རེད་ཚོ། ཁོ་བུ་མོ་ཤ་ཚ་ཁྱེད་ཚ་ཡོད་མ་དོན་ཡིན་ཚེ་ད་ཁྱོད། ད་དོན་ཡིན་ན་ཚེ་ན་བུ་མོ་ཉག་དེ་ཨ་དཔེ་རེད་ཡ་ཁྱོད་རེད་ད་ཤ་ཚ་མོ་ཟོ་ལ་ཕ་རྒྱ་དེར། ལ་ནི་མོ་ཟོ་ལ་ང་ཁྲ་ཅིག་བུ་མོ་ཤ་ཚ་མོ་ལེ་རེད། མོ་ལ་ནི་རེད་ལེ། མོ་ལ་ནི་མོ་ལ་ནི་འདུག་འདུག་འདུག་དུ་མ་ར་མོ་ཅིག་མོ་ཁྱེད་ནི་ཁྱེད་མོ་འདུག་འདུག་མོ་འདུག་འདུག་ད་ང་ཡི་རྗེས་ཡ་ཆུ་འགྲོ་རྗེས། ད་མི་རྗེས་ད་ང་ཉེ་ཟིན་གི། ད་ཁྱེད་ངོ་བཙོང་གི་པ། ད་ངོ་བཙོང་གི་པ་ཁྱེད་ང་མོ་ཁྲ་ཅིག་ཁྲང་བ་ཁྲང་མི་བཙོང་ང་གཉིས། ཕི་གི་ཆེན་པོ་ཀྲང་རྗེས་དྲན་འདུག་རྗེས་མི་དྲན་འདུག་ད་ལྷ་རྗེས་མི་དྲན་འདུག་ང་འོ་བ་པོ་ཆི་པུ་ཧྲི་པུ་ཧྲི་འོ་འོ་པུ་གང་གི་ཉི་བ་བ་པོ་ཆི་དེ་མི་ཤེས། ངོ་པོ་ཀྲང་མི་རྗེས་དྲན། ང་ཧྲི་ལི་མེ་ཧྥ་རྩེད་མོ་རྩེ་ན་ཁྱོད་ལ་ད། ང་རྫོ་བ་རྩེད་མོ་རྩེ་ད་གཟོད་བོང་ཧེ་ཀེར་མེ་ཁོ་དང་ཁྱོད་ཁ་རུ་དང་ན་ཅ་ལ་རྒྱལ་ལ་མི་རྫོ་རྩེ་རྒྱ་ཐ་ན། ང་ཁོང་ནས་ཀི་ཀི་ཀ་དེ་ཉོ་ཐིང་གོ། ཨ་ཅེ་ཁྱེད་འདྲ་རྩེ་ཚེ་རེ་འོ་མ་རྩེད་མོ་བ་ཧྲོ་ཞེ་འོ་མ་སང་གི་བ་ཞེ་བ་འོ་མ་སི་གི། ད་འོ་ལ་ཡང་མེ་ཧྲི་ལི་འོ་ལ་ཡང་ཡིད་ཆེས་མ་ཐང་ལ་ཡིད་ཆེས། ཨ་མ་ལ་ཡང་ཡིད་ཆེས་འོ་མ་ལ་ཡང་། ཁྱེད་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 ཁྱོད་རུ་ད་ཁ་གྲོགས་མོ་ཁྱེད་ཁྱེད་ཉི་ཧྲི་ལི་ཆེ་སང་ཕ་ཁྱེད་དེ་རེད། མེ་ཆེ་མ་བུ་མོ་དེ་ཁྱོད་རེད། ཨ་དེ་བུ་མོ་དེ་དེ་མ་ནི་ཅན་གྱི་དེ་ངི་ནི། ག་རེ་ཟེར་ལ་ཀོ་ཅུ་དྲི་མ་བུ་མོ་དེ་རེད་ཛོ་ང་ལ་མེ་མེ། ངས་ནི་ཉེ་དྲི་མ། ངས་ནི་ཆ་ཡེ་ཙི་ལེ། ཁོ་ནི་ཆ། བ་ཡ། ཚེ་རིང་། སྡིག་པ་གཏོང་མ་འཇོག་ཟེར་ད་ངན་ཕོ་ལེ་རེད་ད་རེད། དཀོན་མཆོག་དྲི་མ་འོ་དྲི་མའི་མི་ཡོ་ཕྱ་འོ་དོ་ཡི་དྲི་མ་དུ་བུ་ཀྲམ་ཀྲེའོ་རོ། ཨ་ལ། ཨ་ལ་ཛི་ཤི་མ་དྲི་དཀོན་མཆོག་དྲི་མ། ཨ་རོ་ཨ་ལ་ཡ་ད་བ་ཡི་པ། ཁྲོང་དུ་མོ་ཙེ་ཙེ་མ་ངེ་ད་རེ་བ་ལ་ཙེ་ནི། ཁྲོང་དུ་མོ་ལ་ནི་འདུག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 ་ང་སྐད་དེ་ཁྲོང་དུ་མོ་དེ་ལས་མི་ཧ་ལ་ནི་ཤ་ཅིག་མེད་ལ་དེ་དགོས་ངེ། ང་ལ་ཁྲོང་པ་ཤིན་ཏུ་གོ་ལ་སྤྲད་དགོས། དེ་མོ་ལ་ཙོ་ལ། ང་ཁྱེད་ལ་ཆོག་ད་སུ་ཆོག་ས། ཉ། ད་ཅི་འདྲ་ཅི་འདྲ་བྱེད་ཀྱི་རེད། ཅི་འདྲ་བྱེད། ད་དེ་མོ་ཡིན་ན་ངས་ཆ་ཡང་ཆ་ཆོད། ཅི་འདྲ་བྱེད། ཨེ་ཤ་ཡང་འདི་ཁོ་ཚོ་རེད་གོ། ཀུན་སྤྱོད་སྒྲོལ་མ། མའོ་དེ་མའོ་དེ་དང་དུ་བྱེད་ལ་ལས་ངས་ད་མ་རབས་བཤད་རེད་འདུག་ངས་ཆ་ཡང་། ཁོ་ངས་ཅི་ཤེས་ཁོ་ཅི་བྱེད་དྲན་ཤེས་ཤེས། ཤེས་ཤེས་ལ་ཤེས་ཤེས་དྲན་ཤེས་ཁོ་ཅི་འདུག་ཤེས་འདུག་དེ་ངེད་གཉིས་ན་ཁྲོ་བ་བདེ་མོ་ཅི་ཟེར་དྲན་ན་དྲན་ཆོག་སང་གི་དྲན་ཨ་ད་དྲན་ཉན་མ། མེད་མེད་ཁྱོད་རང་མོ་ངེད་གཉིས་ཡ་ཚེ་རིང་ཡ་ངའི་ཆ་ཨེ་ད་ཕོ་ཕོ་རེད། དེ་ཅི་ས་ཙེ་ཙེ་ང་ཙེ་འགྲོ། མེད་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 ཨ་འགོ་འགོ་རེད་མ་ཡ། ད་ཉེ་རེ་ཉེ་རེ་ཙེ་ཙེ། མ་ཙེ་དེ་ཁྲོ་བ་དེ་འདི་ང་ཙེ་དེ་གོ་དེ་དེ་གི། དེ་ཁྱོད་ཁྲོ་བ་བདེ་མོ་དེ་མ་ཙེ་ལེ་ཨའི་ད་རོ་ཙེ། ང་ཙེ་དེ་ནི་ཁྲོ་བ་བདེ་མོ་དེ། ཆ་ཡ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 ་ད་དཀོན་མཆོག་དྲི་མ་མ་ལེན་གི་ཡི་ཆི་མེད་ཤ། ད་ང་ཕྱག་ཆེན་མི་ད་དེ། ད་ཁྱོད་ནི། མ་ཙེ་མ་ཙེ། བདེ་མོ་མི་དེ་གི། ཉ། བདེ་མོ་དེ་རེད་ཨ་ཡི་མི་དེ་ཟིག་ལ་འདི་དེ་ད་དེ་རེད་འདི་གི་ཆེ་རེད་ཤི་ཡི་ངེ། མ་དེ་མ་དེ་མ། ཕ་ཚོ་ཕ་ཚོ་ཉི་མ་དེ་རིང་དཔེ་ཚོ་ལོ། ཕ་མ་ཅོ་གར། ང་ཁ་ཚོ་ང་ནོར་རེད་ང་ཚོ་རེད་ག་ཇར་མ་ཡོ་ཁྱོད་དུ་ཕ་ཤན་ད་ཤ་ཡི་ཇར་མ། ལོ་ཚི་སོང་ལི་པ་མེ་ཇར་མ། ཁྱོད་རང་གི་མ་ཅོ། མིན་ད། ཕ་བཟང་བུ་ཚ་ཕ་བཟང་བུ་ཚ་ཕ་བཟང་བུ་ཚ་ཕ་བཟང་བུ་ཚེ་རིང་གི་ཕྱག་དང་མཛད་ཧྲ་རུ་ཅི་ཧྥ་ཧྲི། པ་ཡིན་ཤ་མང་ཀྲི་ཚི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 ། མོ་ཅི་རི་དང་མཛད་ཀྱི་རི་དོང་ནི་མོ་ཅི་རི་དང་དོང་ད་མོ་ཅི་རི་དེ་ཡིན་ཤ་དེ་ཡིན་ཤ། དེ་ཡིན་ཤ་མི་ང་ཁྲིམས་ཁ་སྡུག་པོ་དྲ་མོ་བྲེ་ཡོང་ལོ། ང་ཁྲིམས་ཁ་སྡུག་པོ་དྲ་མོ་བྲེ་ཡོང་ལོ། ང་ཁྲིམས་ཁ་སྡུག་པོ་དྲ་མོ་བྲེ་ཡོང་ལོ། ཨང་ཨང་ཨང་། འོ་བ་ལ་དྲན་འདུག་ཚེ་རི་ལོ་རྒྱ་ཚེ་རི་ཅར་མི་ཚེ་རི་欢迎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 来到我直播间，欢迎欢迎。有票的话上一下，家人们，有票的话上一下，家人们。白衣大哥。对的，家人们，有票的话上一下，有票的。八台，八台上面的。来，来住，来住。对的，来记住。家人们，有票的话上一下，有票的话支持一下，拜托。ཁོ་ཚོ་票的姐姐ལྷ་ཁོ་ཚོ་རུ་པེ་པ་ནི་开心王子的组的那个多一个切的是呢。吃饭里都不这样的，吃饭里都不这样的。那姐去，那是就是的。这路不能路西是这，那咱白弄。来来，支持一下我，支持一下，是那么俺这把姐就去了去过。家人们，家人们，家人们。家人们，来，才大家考了票，你们的，俺的票，你们的。滚球这么的票的，就给他们。滚球这么的，你让他得了。པ་འདི་ཁ་རུ་ད་རེ་ངའི་པ་ཡིན་ད་གི་ང་རྒྱ་ཡི་ཀྲུའུ་ཡི་དེ་ཚེ་སྟོན་གི་པ་འདི་ལ་ད་རེ་ང་མ་ཀྲོ་ལོང་ཀྲ་ང་པ་འདི་开心王子做的པ་འདི། ཨ་ཅི་པ་འདི་ཆེ་རེ་ཟེར་འདོད་མོ་ཅི་རེ་རྒྱལ་བ་རེ་རྒྱལ་རེ་མ་ཉི་མ་ཁ་འདྲ་ཨ་ཐུག་ཐ་རེ་རྒྱལ་བ་རེ་དེ་ཚ་ལེ་ང་ཏོ་ཡི། ཁྱེད་ཚོ་ལ་ང་འཇམ་འཇམ་མ། 有票的话支持一下，家人们。有票的话支持一下，ཚེ་རི་ལོ་རྒྱ་ཚེ་རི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 ། 家人们，有票的话上一下，可不可以？有票的话上一下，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 支持一下，支持一下，支持一下。有票的话支持一下。嘿，嘿，支持一下，支持一下。嘿。嘿，干嘛？支持一下，有票的话支持一下，支持一下，支持一下，家人们，家人们，一个热气球，热气球一个支持一下，家人们，那个就是擦的擦的，热气球全部是他擦的，你们热气球的家人们热气球，来，他那边上过来了，才那个票奖给。口袋反正票结结结的，所以就把这么高的都掉。支持一下，29个人，你们欠费了吗？家人们，你说你弄你八个我。འོ་ད་ལྟ་ང་ལ་支持ཡོད་ན་མི་ངས་མི་བརྗེད་ཨ། མི་བརྗེད་མི་བརྗེད་མི་བརྗེད། ང་མི་བརྗེད། པ་ཧྲི་མི་བརྗེད། ད་ཚ་དེ་ཚ་དེ་བ་མ་ཐི་ངོ་མ་བ་མ་ཐི། ད་བ་མ་ཐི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 ། ཁོ་ཚོ་ཡ་རྩེ་རྒྱལ་རྩེ་རྒྱལ་རྩེ་རྒྱལ། རེ་ཅི་ཆོ་རེ་སག་རྒྱལ་ངེ་ན་ངས་ངོ་མ་གི་སོ་ཉི་ཏལ། ཨོ་ཡ། ཨ་ཡེ་ཚོ་མ་པོ་ཡོད་ཡིན་ཕ་ཀོང་པོ་ཡོད་ཡིན་སྒོར་མོ་མ་ཙམ་མི་དགོས་ལེ་རི་མེ་གི་ཁ་ནི་ཕ་ཀོང་། མ་ཅི་ཟེར་རེ་སོང་། རྒྱབ་ནི་ཕ་ཐེང་བ། 一起包装吗？ 喂，大哥，下次来大家的。ཨོ་ཅི་རེད་ད། དེ་ནི་གོ་ཡིན་ནི་ཤེས་ཤེས། ད་མོ་མདོ་མདོ་མདོ་དུ་ན་མོ་ཆ་ཡ་ཇོ་མོ། ཇོ་ཁ་དྲ་ལི་འོང་ཆ་འོ་མ་ཁ་ཙམ་ཚེ་རིང་ཁྲུང་ཧྥ་ཀྲོ་ཚེ་རིང་ཉི་ན་གི་ཁྲུང་ཧྥ། ཁོ་ངའི་ཆ་རེད་ཅི་ཙམ་ཁུ་གཏོང་མེད་ངའི་ཆ་ཡིན་ན་མིན་ན་ཁྱོ་ཁ་ཙམ་ཁྱོ་ཁ་ཙམ་ཟ་མི་འདི་དེར་ངའི་ཆ་ང་སྟེར་དགོ། ཧོ་ཁ་ཙམ་ཧོ། ཁྱོ་ཁ་ཙམ་ཟ་མི་འདི་དེར་ངའི་ཧོ་སྟེར་དགོ་ང་དགོ། རྩམ་པ་ཁ་ཤི་རྩམ་པ། རྩམ་པ་མེད་ཅི་ཙམ་ལ། ངོ་རིན་པོ་རྩམ་པ་ཁ་ཤི་ངོ་རིན་པོ་ རྩམ་པ་མེད་ཀུན་རྒྱ་ཧོ་སེ་རུ་ཅི་ལ་ཁྱོ་རྩམ་པ་ཁ་ཤི་རྩམ་པ་ཁ་ཤི་སང་སང་སང་རྩམ་པ་ཁ་ཤི། རྩམ་པ་དེ་ཚོ་འདྲེན་ན་སོང་ཉིན་ངའི་ཕ་ཀོང་། ད་རྩམ་པ་ཁ་ཤོག་ཟེར་ན་ཆུ་ཤོག་ནང་རྩམ་པ་ལོག་ཁ་ཤོག་ཁྲིམས་ཧྥ་ཚེ་རིང་སྤྲོད་རྒྱུ་དང་ཚེ་རིང་ཡོད་ཁྲིམས་ཧྥ་གི་ད་ཁྲིམས་ཧྥ་གི་ཁྱེད་ལས་ད་སང་སང་རྩམ་པ་ཁ་ཤོག་ཟེར་བ་རོ་ར་ཤེས་སོང་། བུ་དུང་ཁ་ཤོག་ཤོག་མོ་གི་ཆོ་རུ་འཇོག་པ་དང་། ཚེ་རིང་ཁྲིམས་ཧྥ་གཉིས་ཤོག་ཨོ་ཚེ་རིང་དར་ང་གི་ཧོ་དེ་ལ་ཧོ་ཏུ་དེ་ཚེ་རིང་དེ་ལ་མ་རེད་ཁྱེད་ངེས་མི་ལ་མེད། ཚེ་རིང་ལ་ཁ་ཡིན་ཡ་དྲ་ཅི་ལས་མ་ཁོ་ཚེ་མ་ར་ཚེ་རིང་ལ་ཁ་ཅི་དྲ་ཅི་ཚེ་རིང་ལོ་བརྒྱ། ཨོ། ལ་བསྟན་འཛིན་ཨ་ཁ་དྲོ་དང་ཉི་པའོ་ཚེ་ཤ་བ་ཧི་ཧི་གེ་མ་དང་འཇོ་སི་དང་། ཚེ་རིང་ཚེ་རིང་མོ་ཀུན་ཏུ་ཟ་མ་དེ་མ་ངས་ཧོ་དེ་ད་སང་རྩམ་པ་ཁ་ཤོག་འཇོག་ཅོག་ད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 ་ཆོག་ནོ་མ་ཡོད་དེ་ད་ཚོགས་ཀྱང་སང་ཕི་ཁེ་རྒྱལ་ཀྱང་སང་གི་ཆུ་ཚེ་ནོ་ཡོད་མ། ཨ་ཡོ་ང་ཟ་ཧོ་ནོ་ཡོད་རྩམ་པ་མི་གི་སང་ཅན་དུ་ང་དེ་ཚོ་ཕ་ད་འདྲ། ཨོ་རེད་དེ་ཧོ་ད་ཡ་གི་དེ་ཧོ་དེ་ད་སང་ཟ་ཧོ་ནོ་ནོ་ལ། རྩམ་པ་ཁ་ཤོག་ས་ར་ཧ་དྲ་སོང་ཉི་ཀའོ། རྩམ་པ་ཟ་ནོ་ཤོག་དྲི་ཆུ་མ་ཟེ་ཡར་རྩམ་པ་ཁ་ཤོག་ཚོས་དུས་སུ་ཟོས་སེ་ཧོ་ད་འཇོག་ཅི་ག་ན་ཧོ་ནོ་སང་། ཡོད་པ། ད་ཚོ་ཚང་མ་ཁ་མ་ཁེ་མ་ལེ། ད་ཡོད་ད་རྩམ་པ་མིན་གི་ཆེ། རྩམ་པ་ཁ་ཤས་ཁེ་མ་ལེ་ཧ་ག་ན་ཉོ་ཡིན་འགྲོ་གི་ཐོབ་ཉོ་ཡིན་འགྲོ་གི་ཐོབ་དེ་ཡོང་བ། ཡོད་ད་ལ་ཚེ་རིང་ཁུ་པོ་ཁ་ཡི་གི་བེད་དུ་ཁྲིམས་ཧྥ་ཡ། ཚེ་རིང་ཡོང་ཆ་མེད་དེ་ཚེ་རིང་མང་པོ་འདུག་ཡོང་ཆ་མེད་ཚེ་རིང་ཡོང་ཆ་མེད་ལེ་ཡོད་ཁྱེད་མེད་རྒྱན་ཚེ་རིང་ཡོང་ཆ་མེད་ཡོད་ལེ། ཁུ་ཏོང་འོ་མ་ཁུ་ཏོང་ནས་ཚོ་མོ་ནས་ཆ་རེད་ཡོང་ཆ་ཁུ་ཏོང་ཆོ་རུ་མོ་ཚང་། ད་སང་། ད་ཧེ་མེད་ཚེ་ཁྱེད་ནང་དུ་ཅོ་འདྲ་མ་ཡོང་ཆ་མེད་དགོས་རེད་ང་རེ་མོ་ཆུང་ཆུང་དགོས་རེད་གོ། ད་དེ་སེ་ཆོ་ཁ་ཙམ་འདུག་ལོ་ཀ་ད་ཆོས་ཚུ་རུ་དུ་ཅི་སི་ཁ་ཙམ་འདུག་དཀོན་མཆོག་སྒྲོལ་མ། ཁོང་ཚེ་ཁྱེད་ཡོང་ཆ་དཀོན་མཆོག་སྒྲོལ་མ་ཁ་སང་ཁྲ་ལྟེ་ང་ཆུང་ཆུང་ང་ཡི་ཛོར་མི་ཡོང་། ད་སང་ད་སང་ད་སང་ཧོ་ཆུང་ང་ངས་བལྟས་གོ་རྫས་ནི་མ་བལྟས་ན་ཧོ་ངས་བལྟས་གོ། ཨ་རོ་ད་རྩམ་པ། ཁྱེད་ད་རྩམ་པ་ང་ཟ་ཧོང་ནང་ཡོད་ཁོ་རྒྱལ་ཚ་ལ་ཟ་ཧོང་ཁོ་རྒྱལ་ཚ་ལ། ད་སང་རྩམ་པ་བལྟས་གོ་སང་ཁ་ཤོ་འདི་འདྲ་ད་རྩམ་པ་ལས་མང་ཁི་ཅ་ཅ་མ་ལས། 陈发做好事，陈发我肯定会做，你不用担心啊。 ལ་ཛིག་ཛིག་ཅར། ང་ཁྱོད་ཧྲ་ཏི་གི། རྩམ་པ་ག་ད། ལ། དེ་ཟིག་གོ་ངའི་རྩམ་པ་ད་ལྟ་ཨ། རྩམ་པ་མེད་མེད་ན་དེ་ཚོ་ཁ་སང་ནི་ཁ་ཤོ་དེ། ཁ་ཧོང་ཁ་གི་ཛ་ལ། ཨོ། ཨ་ཡོ། སི་ན་མ་དེ་དང་ཁ་ཧོང་དར་རྒྱ་ཁ་ད། ཇོ་རོ་མོ་ཆ་ཁྲི་འཛིན་ཁྲི་ལ་ཧེ། ཨོ་ད་དེ་དོ་སྒོ་རྒྱན་རུ་ན་ཤི་མ་གོ་དེ་ཁྱོད་ནོ་ཤི་ཡོ་ཤི་མ་ལྷག་གི་ཇོ་རུ། ཨོ་ཁྱ་ཤི་ཀྱི་ཨོ་རྒྱན་རུ་ཤི་མ་སི། ད་ཨོ་རེད་ཨོ་རེད། 脸上画别的东西的话，དེ་དོ་སྒོ་རྒྱན་རུ་ལས་上次。 རྒྱལ་ཁང་རེད་ཕ་ཅི་ཤི་མ། ད་རྩམ་པ་ཁ་དེ་ནི་རྩམ་པ་ཁ་ད་མི་གོ་རྩམ་པ་ཁ། ད་པ་མི་གི་ད་ཁོ་ཁོ་འོ་རེད་མ་རྒྱན་རུ་གི་འོ་རེད་ད། ཇོ་རོ་མོ། ཁ་ཅི་ཁ་ཙམ། རྩམ་པ་ཁ་གི་སེམས་ནི་རྩམ་པ་ཁྲི་ཅི་ལ་ཁ་ངོ་ད་དེ་ཡ་ག་མ་ག་ཆག་སེ། དེ་དོ་ཟི་ཁ་ཤ་དེ་གི་འདི་ཤི་དེ། ད་ཁ་ཙམ་འཛུ་ཁོང་ཁོང་ཁྱོད་ཀྱི་ཁ་ཙམ་རུ་ཅི་གེའོ། ཨ་ཡ། འདི་འགྲོ་དང་འགྲོ་ཁྲི་ཚོ་ ཚོ་ནི་ཁྱོད་སྐྲ་དྲང་ཙོ་བི་ཁྲུ་མ་གི་ན་ལྷ་ཁ་ཅོ་ནི་བ་པོ་ཆེ་ཡ་ཁྱོད་སྐྲ་ཡི་ལང་ཁ་ནི་ཙམ་མ་ཡོང་སོང་ཉི་མ་ཚོང་ཉི་ཟོ། དེ་ཧག་པོ་ཁྲོ་ཡ་རོ་ཡ་མ་དེ་དེ་སྐྲ་ཁྲོ་ད་ཧི་གོ། ཀྱེ་མ་ཀྱེ་མ་འོ་ད་ཀྱེ་མ་ཁྱོད་ཕེ་མོ་འདི་ག་ཕེ་ཅོ་ཁེ་རིང་གི་ཁྱེད་དྲི་ནི་གོ་ལ་ད། ཨ་ན་ཚེ་འགྲོ་ཀ་ཤོ་ཨ། ཡ་ཁ་དོ་ཁྱེད་དྲི་གོ་ལ་མི། མ་པོ་རེད། མ་པོ་མི་ནག་པོ་དེ་སེ་ཀྱང་ནི་གི་ཁ་ལོ་ན། ཨ་ནི་སི་ཏྲེ་ཨ་ནི་ན་སི་འགྲོ་སི་ཏྲེ། ཨ་ནི་ན་ཁོ་ཉོ་དེ་ཁ་ལོ་ཏྲེ་ཤི། ན་ན་ནི་སི་ཏྲེ་ཨ་རེ། ཁྱེད་ད་ནི་ཕོ་ཁ་ཤ། ད་ནི་ཕོ་ཏོ་ད་ལེ། ད་ནི་ཕོ་ཏྲི་མ། སི་སི། ད་ན་སི་ཏྲི་མ་འགྲོ་དེ་ན་ཚི་ཏྲི་ཟེ། ཁྱོད་ཆུ་རེ་གི་ནི་མི་རེད་དེ་ང་གི། ནི་མི་རེད་དེ་ང་གི། ཨ་ཡོ་ད་ང་ཁར་དེ་དེ་འདྲ་ཡིན། ད་ཁ་གྲག་གི་མི་ད་ད་ཕྱིར་སྐྱེས་མི་ད། ཁྱོད་བཀའ་དྲིན་ཆེ་ཨ། ཅེ་ཅེ་རྒྱལ་གི་རྗེས་ལ་ནི། རྗེས་མ་དེ། 我卡了，我卡了，我卡了。 ཁྱོད་ག་ནས་དཀའ་མོ་རེད་ད་ཁོ་དྲན་གོ་ས་ལ། ལ་སོ་རེ་གི་དེ་ཏོ་སྒོ་རྒྱབ་སྟེ། ཨ་ཐི། ཕ་ཁ་སྐྱེ་རེད་དེ་ད་ལྟ་ཁྱོད་གི་དུ་ན་ཁྱེད་ཤོག་ཟེར་དེ་ཁ་ངོ་ལ་ཐི་ཧྲི་ཅི་བཙན་གི། ཨ་ཁྱེད་ཤེས་ཁྱེད་བཀྲ་ཤེས་རྫོགས་མི་དགོས་འགྲོ་དེ་དེ་ནི་ཕ་ག་ན་ཕ་ཤེས་དེ་ནི་ཡིན་དེ་དུ་ར་ཤེས། ནང་མོ་ཁྱེད་ཚོ་ལ་ཕ་དེ་ང་ལ་འོ་རེད། ཡ་དྲི་ཙ་ཡང་དྲི་ཙ་ཡང་ཨ་མི་ཁྱོད་ད་མི་ཁ་ངོ་ལ། ཁྱོད་ཧོང་ད་ཁྱོད་ཧོང་ད་ཁྱོད། ཁྱོད་དྲི་ད་ཁྱོད་དཀྲུག་ལོང་མ་ན་ཁྱོད་དྲི་སེའོ་ད་རེ་ཁ་ངོ་ལ་ནི། ཁྱོད་ཧོང་ད་ཁྱོད། ཧང་ད་ད་ཁྱོད། ཧང་ད་ས་ས་ད་ལ་མི་ཚོ། ཡ་ས་ད། ཨ་འགྲོ་དྲི་གོ་ཁ་ཤ། ཨ་ནེ་སི་དྲི་ཚེ་ན་ན་ཚོད། ཨ་ནེ་སི་དྲི་ཚེ་ན་ན་ཚོད་དྲི། ཨ་ནེ་སི་དྲི་ཚེ་ན་ན་འགྲོ་ཚོད་དྲི་ན་ཨ་ནེ་ཨ་ནེ་ན་ཕོ་ཐུ་ཟིག་ཅེ་ཨ་ནེ་སི་དྲི་ཡོད་ན། ཚེ་རེ་འདི་དྲི་ན་ཆ་ཕན་ལེ། ད་ད་དྲི་ཕན་ལེ་རེད་དེ་ཚོ་ཨ་ནེ་ན་སི་དྲི་ཕན་ལེ་ན། ད་ལ་གོ་གོང་གོང་ཡོད་མ་མེད་ནས་དྲ་མ་འདོང་འདོང་ས་མེད་ད་གོང་དུ་མེད་ཚུགས་འདོད་ལེ་མ། ཨོ་ཆེ་ན་ཆེ་ལ་འུ་ལ་ཁ་ནི་རེད་སྟོན་ཚོ་ད་གཙང་པ་མེད་ཁོང་གོ་མེད། དེ་ཚང་མ་ཆེ་ད་དེ། ཨེ་རེ་གོང་མ་ཙམ་མི་ད་ཁྱེར་ད། ཨོ་ཆེ་ཤེས་ཆེ་ཆེ་རིན་པོ་ཙེ་ཡོ། མི་གོ་མི་གོ་དེ་གང་ལ་ཐང་ས་མི་གོ་ད་དེ་ས་མི་གོ། གང་ས་ར་ཡིན་ད་ཀྱི་མི་འགའ། ཡ་ད་ད་ཧོང་གོ་རྒྱབ་ཚི། གཙང་པ་ཁ་ཤི་ད་གཙང་པ་ཁ་མ་ཁེ་ལེ་ལེ་མེ། གང་ས་མེ་གཙང་པ་མེ་ན། ལྷ་རྩམ་པ་མི་ད་ད་རྩམ་པ་འོ་ན་ངས་ཁོང་ཡ་ཡ། ད་ཁྱོད་ཚོ་བཀའ་མོལ་བསྡད་ཤི་ལ། རྩམ་པ་མང་པ། མང་ཤི། ཁོ་ན་ཕོ་ས་ཁོ་ན་ཕོ་ཁོང་གཉིས་ཆེ་ས་ཕོ་ས་ཨ། ཁོང་གཉིས་ཆེ་ས་ཕོ་ལྟོ་ཨ་ད་ད་ནས་ངས། ཁྱེད་ངོ་མ་ཁ་ཤ་ཆེ་དོ་དོ་དོ་ན་མ་ཉོན་དོ་རང་མོ་ནི་དོ་ང་དྲན་རྩ་རྒྱན་ནོར་ཚེ་རིང་ཅིག་གི། ཁྱོད་ང་དོ་མ་སྤྲད་དེ་ཡོད་དེ་ན་ཚེ་རིང་གི་ཕེ་འོ་དེ་དེ་ན་ཁྱོད་དེ་འདི་གོ་ལ་དེ་ཟེ། དེ་ནི་བཀའ་དྲིན་རེད་དེ་ན་སི་ནི་མ་སེ་སོ་ད་སི་འོ་ལི་ཅི་སོ་ཁ་ད་སི་འོ་ལོ་ཤི་ཅི། ཁ་ཤ་ཆེ། ཁོ་ན་ཕོ་ཉེར་ཕུ་ནི་ཚུར་ཤོག་བྱས་བཞག་མགོ་ནང་བཙོང་མགོ་སྐམ་ནང་མགོ་ཚ་ཐུབ་སྐམ་ནང་བཙོང་བཏང་། ལ་མི་མགོ་ཆེ་ཚུ་གང་དང་ད་ལྟ་མི་མགོ་འདུག་ཨ་ཡོ་ད་ཁྱོད་ཁྲིམས་ཕ་དེ་ཡིལ་ལྟར་སྡུག་མོ་ཁེར་ད། ཁྲིམས་ཕ་སྡུག་མོ་དེ་རང་དེ་ཡང་ཧོས་ང་སྐྲ་རོ་སོས་དོ། ད་ཁྱོད་གཙང་པ་ཁ་གི་འདུག་འདུག་འདུག་ཡོང་མི་མགོ་ས་ཚ་ཡོང་མི་གཙང་པ་ཁ་གི་དེ་ནས་རེད་དེ་ངའི་མགོ་མགོ་རང་ནང་ང་ཡང་མོ་ཚོ་ཁྲིམས། ཡ་ད་ཁོང་ཁྲོ་ཁོང་ཁྲོ་ད་བ་དྲ་མ་རྒྱ་ཁོང་ཁྲོ། ཁྲོ་སོ་དེ་ཞིག་མང་འདུག་ཨོ་ངའི་འགྲོ་གི་ལ་ཨོ་ཚེ་རིང་ཆུ། ཨོ་དེ་ཅེ་ཅེ་སོ་ཙིག་སི་ཨ་ཡི་དེ་ཁྱོད་ནི་མོ་ཆེ་ཁྱོད་ནི་ན། གཙང་མ་ཡོད་པ་ཡོད། ཨོ། གཙང་པ་ཨང་གི། གཙང་པ་ཉོས་སོ་དེ་ཉོས་ཉེ་མི་ད་ཡ་ཙེ་ད། ཨོ་ཨང་གི། ཏིས་གོ་ཨ་ཙོ་མ་ཏིས་ཙོ། ཡ་ཁོང་ཀྲུང་ད་ལྷ་ཁ་ཅོར་ཁོང་ཀྲུང་བ་ཧའོ་ཙོ་ཁྲིམས་པ་ཧྥ་ཤ་ཚི་ཉི་ཤ་ཚི་ད་མི་ཤི་ཆོག་གི་སོང་ཉི་སྐྲ་རོ་ཤུ་ཨ། ཡ། དེ་ཤ་སོང་འདུག་ཡོད་གང་ཤ། ཁྱེད་ལ་དྲི་སི་ཁྱེད་ལ་སི་དྲི། ཁྲ་རམ་ཁོ་རྒྱལ་སི་ན་ལ་ཁོང་ཡི་ཚོ་མ་ནོ་ཤི་རོ་ཆོག་གོ་རྒྱལ་སི་ཁྱེད་མ་ད་ན་ཁོང་གཉིས་ནོ་ཤི་གི་རེད། ཨ་ན་སི་དྲི་ཨ་ན་སི་ཨ་ན་སི། ཁོང་གཉིས་ནོ་ཤི་ཡོད་ན་ཁྱེད། ད་ཨ་ནི་ན་པོ་ཐུ་སི་ཆུ། འདི་ཏུ་པོ་མ་འདྲ་ཡེ་དྲི་འདི་ཤི་རེད་ཡིན་ཤི་རེད་འདི་ཁ། ན་ཅེ་ཅེ་ནི་ཁོང་ཤེས་དང་གི་ཐང་འགྲོ་ལོ་ལོ། དེ་ཁྱེད་ང་ན་ཅེ་ཅེ་ཨ་ནི་ན་སི་དྲི། མེད། ན་ཅེ་ཅེ་ནི་ཁོང་ཤེས་ཁ་ཨ་ནི་ན་སི་དྲི་ཨ། ཁྱོད་སྣ་ཆུང་རིགས་ཀ་ཡོད་དེ་འདྲ། ང་སྣ་ཅང་ཅི་མོ་སྣ་ཅེ་ཅེ་ནི་ནི། དེ་ང་སྣ་ཆེ་ནི་མ་ཆེ་ནི་ཁྱོད་ཀི་ཏོ་ཅེ་མེད། ད་ཨ་ནི་ན་སི་དྲི་ན་འགྲོ་ཅེ་ནི་ན་སི་ཕ་ནི་ཁོ། ང་ང་ཁྱོད་ཀ་དེ་མོ་དེ་མོ་མྱོང་ཆུ། ཡོད་ནོ་ན་ཅི་མི་འདྲ་མི་འདྲ། མ་ཤི་ཁྱོད་ཀ་ཚེ་ང་མ་འོ་ས་མི་རུང་ཡིན། ཡང་མོ་སི་སི་ཡོ་ཁྱོད་ཀྱི་མོ་རུ་ལེན་འདུག་འདུག་སི། ད་ན་འོ་རོ་ར་ཡ་མ། ཙམ་ང་ཤོག་ཅིག་ཁུ་ད་གི་ཁུ་ལ། སི་ཆོག་མ་སི་ཆོག་མ་སི་ཆོག་མ་ཤོག་ཅ་པ་ཤོག་ད་ཁྱེད་གུ་ད་མཛོད་ད་ཧ་ཚ་ལེ་འོ་འདྲ་རྒྱལ་མོ། ད་ཡང་མོ་སྤྲང་མོ་འདི་ལྟ་ན་སྣ་དེར་ཁྱེད་དང་ས། ད་ང་ཚོ་ཡང་། ཨའོ། ད་ང་ཚོ་ཁྲོ་བ་ལ་འགྱོ་རོགས། ཁྱོད་ཁྲོ་བ་ཡོད་མ་ཚོ་ཁྱོད་ཁྲོ་མ་ཁ་རུ་ཚོ་འདི་ལ་ཡར་ཏག་གོ་རོ། སེ་ཀྲོ་གོ་རོ་ཤེས་མ་ཚོ། ཡེ་འདྲ་ཡེ། ཅི་ཟེར་ན་ཡང་། ཨ་ཚོ་ཁྱེད་རང་སྐྲག་དགོས་ན་སྐྲག་ཡེ་འདྲ་དེ། ཁྱོད་ཡང་འདྲ་ག་ཡེ་འདྲ། ཡེ་འདྲ་ཅེ་ག་ཕ་ནས་ཤ་ཚ་མོ་ལ་མི་བུ་མོ་མི་འདི་དོ་མ་རེད་དང་ཁྱོད་རང་ཁ་ལག་གི་ལས་དགོས་རེད། སེམས་མ་འགྲོ་སེམས་མ་རེད་ཚང་གོ་ཁ་ཤ། ཨེ། 蓝牙模式。 ཁྱོད་རི་དྭགས་མི་འདི་མི་འདི་ག་སེ་སེ་སེ་ཐེ་སེ། 蓝牙已连接。 མ་ལ་ན་འདི་འདི་ཨ་གེ་ཚི་དེ་ ན་ཐེ་རི་ཙེ་ཐེ་དོ་གོ་ཇེ་ནི་ཐེ་ད་བ་ར་ཇེ་མ། ཨ་གེ་ཚི་དེ་ནོ་ནོ་ལ་དེ་ངོ་མ་རེ་སེ་ཕ་རི་ནམ་ཟོ་དེ་ངོ་མ་རེ་དེ་ཉམ་མ་ད་ད་རེ། ཇེ་མ་ལ་ཟུ་ཤུ་སེ། ཨ་ཡ། ང་ཉམ་མ་རེ། བདེ་ལེགས་བཀྲ་ཤིས་བདེ་ལེགས། ད་ཅི་ཐུ་མ་ཚེ་རེ། ཏིང་ཆོག་ཤོ། ཨ་ཡ། ཚེ་རེ། ཚེ་རིང་ལོ་བརྒྱ། ད་བསྟན་རྩ་ཅི་རྒྱ་བསྟན་རྩ། ཚང་མ་བསྟན་རྩ་ཨ་བསྟན་རྩ་བསྟན་རྩ་ཨ། ཤ་ཚུ་བ་མ་ཚེ་སང་ཤ་ཚུ། མ་ན་མ་སུ་སི་སུ་དེ་ལེ་མ་ན་མ་ཟ་ན་མ་ཕ་ན་མ། རྒྱལ་བའི་ང་ལ་འུ་ཁོ་ཟ་ཤུ་སེ་ར་ཛོ་ད་ཙི་ར་ཏོ་ཀོ་ར་ཛོ་ང་ར་འདུ་ཤི་ཧ་མ་ན། ཟི་རུ་ག་ར་ཟི་རུ་ཡོད་ར། ཨ་ར། 那说你叫我站，等你作品出去啊，叫我等那不要得意的太早啊。 ཨ་ར། ཨ་ར་ཨོ་ར་དེ་ཁྱི་མི་ཤེས། ཕ་འདི་ཕ་ནོ་ར་ངོ་མ་ངོ་མི་ཤེས་གི་མ། ཡོ། འདི་འདུག་རེད་པོ། ངོ་ཤེས་གི་མ་ཤེས་ང་ཚང་མ་མི་འདི་འདུག་རེད་འགྲོ་ཁར་པ་བྱེད་དོ། ཁྱོད་ངའི་པ་ཡི་ད་གི་སྤྲོ་བཙོང་ཡ་ཡི་ང་ཡི་དེ་ཁྱི་ད་ར་དེ། ཡོད་རིན་པོ་བཙོང་དགོས་ལ་དེ་ནི་ངེས་མེད་སྐྱབས་པ་ལ་དེ་ཁྱི་སྤྲོ་བཙོང་ནི་མི་དགོས་ཁྱོད་གི། ང་སྤྲོ་བཙོང་ག་ང་ཚོ་ཆུ་རྒྱག་ཞིག་ཟེར་ནས་ཁ་འུ་དུ་ན་དེ་དེ་ཁྱབ་དུ་ན་མ་རེད་ང་ཚ་རྒྱག་ཚ་ཡོད་ཆུ་རྒྱག་ཞིག་མ་རེད། ཨ་ཅི་ཁ་འུ་ཁྲི་ས་མ་རེད་ཟེར་ན་འོ་མོ་ཨེ་རེད། ཡི་གེ་ཅི་ལྟར་ཅིག་གི་ཨོ། ཨ་ཉོ་ཨ་ཉོ་ལོས་དགའ་པ། ཁྱོད་ཨ་ཉོ་ཁྱོད་ལོས་དགའ་ནས། ད་ཁྱོད་ཁ་བཙན་དུ་这是我的妹妹ད་ད་ལ་འོ་འདྲ་གི་མང་ཧོ་ང་སྤྲོ་ལོང་འདྲ། ཕ་ནི་ང་བཙོང་ལས་ཚོགས་ཚོང་ནི་མ་ང་ལོང་འདམ་ལོ་ང་ལོང་བཙོང་དེ་ཆ་སེ་ཆང་ཆེ་ངས་ང་བཙོང་ཤོག་འདི་སེ། ཁྱོད་ཁྱེད་ཁོ་རྒྱ་ཆེ་ཆེ་དེ་ན་རྩ་ཡོད་ཅན་གྱི་རྒྱན་གྱི་ཚོ་པོ་ངུ་ཆེ་དེ་དེ། མ་ཚེ། ཉག་དེ་འདྲ་ཟེར་བ་ཁྱོད་ཚོ་ཚོ་རེད་ཉག་དེ་འདྲ་ཟེར་ངས་ང་བཙོང་ན་གཏོང་ནི་མ་འགྲོ། རྩ་ཡོད་ཅན་ཆི་ཟེར། ཆི་ཟེར་ཡོད་དེ་པོ་ག་རེ་ངུ་ཆེ་དེ་དེ་ཁྱོད། མ་ཚེ། ཆ་སེམས་ཆང་ཆེ་ཉག་དེ་འདྲ་སེམས་ཆེན་པོ་ར་ཁ་ཚེ་ཁོ་ན་མང་ག་མང་ཅག་ཡོད་སེམས། ཧ་སེམས་ཆང་ཆེ་ཁ་ཚེ་མི་གི་སེམས་ནི་མང་ག་ཆབ་ཏུ་ན། ཡ་ར་ངས་ཁྱོད་ཀྱི་ཚོ་འདི་ཁ་ཤི་ནང་ཧ་ཚོ་འདི་སྐད་ཆ་ཤེས་ཁྱོད་གོ་དེ་ལ་ངས་སྐད་ཆ་ཤེས་ག་མོ་ར། གོ་ཡོ་ངས་སུ་ཕ་ཡི་སྐྱེས་པ་རེད་ཆ་ངོ་མ་ཁྲ་ཅིག་མི་མི་དགོས་རོགས་རེད་ལེ། ངས་ཕ་ཡི་སྐྱེས་པ་རེད་འོ། ཚེ་རིང་ནི་སྒེར་དུ་འདུག་གི་དྲན་ཤེས་ཡོད་མི་ཡིན། ཚེ་རིང་ངས་སུ་ཕ་ཡི་སྐྱེས་པ་རེད་ཆ་ངོ་མ་མི་དགོས་རོགས་རེད་ལེ། མ་གོ་མི་གོ་ཆི་མི་ཤེས་ཨོ་ཚེ་རིང་ང་། ད་ཟའོ་གོ་ཟའོ་མ་གར་ཟའོ་མ་འདུག་ས་ཁ་ངོ་དྲའོ། དེ་ད་ཁ་ངོ་ཅི་མ་སེ་ཡར་ལས་ད་དྲན་ཆོག་ཏུ་ན་མིག་ལས་ན་ཆ་རེ་འདི་ཧ་ལ་ན་ཁ་ངོ་ཆེ་མ་ལོ་འདུ་ཆེ་ལི་འདུ་འདུ་འདུ། དེ་ཤི་སོང་འདི་རིན་ཅི་པོ། དེ་རྒན་འདྲ་མོ་ཤོད་དེ་ཁ་ཡི་མི་འདྲ་དེ་རྒན་འདྲ་མོ་ཤོད་དེ། སོ། དེ་ཁོ་ཁ་དེ་ཁྱེད་ཀྱི་ངས་ཅི་ཟེར་གི་མི་ཤེས་ར། ཁོ་ལ་ད་འདྲ་མོ་ཤེས་ཡོང་འདི་ཁྲིམས་ཕ་ཙེ་དེ་ཕ་ཁ་གི་ཁྱེད་འདི་འདི་མོ་ཅི་རེད་ཁོ་ཙི་ཡོང་ནི་ད་རྒྱལ་ཡ་ད། ཨོ་མ་བ་ཡི་ལས་རྒྱབ་པ་ཨོ། ད་ཡི་མིང་གི་ལྷ་མིང་གི་ད་ཁྱོད་ཁྱོད་གི་ཀྲུ་ཚ་རེད། ད་རྒྱལ་དེ་ངའི་ཆ་ར་ཧོ་ཁེར་ཁྱོད། ཁྱོད་ཁྱེད་ང་ཅིང་གི་ཡོང་ནས་ཨ། ཁྱོད་ཁེར་ཁྱོད་ངའི་ཆ་རེད། ཁྱེད་རང་གཉིས། 你要跟他一起走吗？你确定吗？ དེ་ཚེ་རིང་ང་མེད་ངས་ཐུག་ལེ་མ་ཡོད། ལ་བ་ཡིན་ད་གི་མི་ད་བ་ཡིན་སི་ཛོ་སི་ཅེ་མི་ད་ང་ལ་ད་ད། དེ་ནས་ཙང་ཡིན་ཞེས་སོང་མ་དེ་ཙང་ཅེ། ཚང་མ་སྙིང་ ཀོན་ཀྲུ་མེད་པ་ད་ཅི་ངེད་གཉིས་ཀ་ལ་ངེད་གཉིས་ཀ་ལ་ཀོན་ཀྲུ་ཡོད་ཅེ་ཨ། ཚང་མ་བསྟན་རྩ་རྒྱུ་རུ་ཆེ་རིན་གྱི། ཀོན་ཀྲུ་མེད་ཚེ་ཀོན་ཀྲུ་ཡོད། ནི་ནོ་ནི་ཤེས་ཀྱི་ན། ང་རང་ཚང་མ་ ཀོན་ཀྲུ་ཀོན་ཀྲུ་དེ་ནས་ཙང་རྒྱ་རུ་དེ་ནས་ཙང་། ཚེ་རིང་གི་དོན་དུ་ཚང་མ་སྙིང་ནས་ནས་རོགས་ཀྱི་ཨ་དགའ་ཏུ་ཡོད་ཞུ་སོང་། 你我们一起玩吗？真的吗？那是在哪里？老婆想我了吗？是老婆怎么一直这么在？ 老婆死了吗？对。 点点赞，来，我们各打各吧，要不？ 好的，可以这种。 就看一下哪个能能按弄真的对。 ལ་ཁ་ཅར་ཕེའོ་རྒྱལ་འོ་མ་མེད་ད་ལྟ་ངས་ཅི་ཕོ་ཚོ་ཛལ་མི་ང་ད་པི་གྲུ་པ་མ་ཉུ་རེ་ཡིན་ཁྱོ་བ་ཡིན་ད་ག་ཅེ་ཡོ་ཁྱོ་ཀྲུ་གི་ཚ་དེ་ལ་འོ་ཚེ་རིང་ཁྱོ་བཀའ་དྲིན། མ་ཡིན་ད་གི་མེ་ས་ཐ་གྲོང་ཆོག་དེ་ང་ཙེ་ཡོང་ར་ཆོག་མི་དགོ་ད་ཁྱོ་ཅི་ཅེ། ཁྱོ་ནང་འགོ་ཚ་ཐོག་དེ་ང་བོད་ཤུལ་ང་ཙེ་ཡོང་། མི་དགོ་མི་དགོ་ལ་མི་དགོ། འདམ་ཡོང་ཁུར་ད་ཆེ་འགྲོ་བཟོ་ནོ་ནོ། ཡ་རྒྱར་མ་ཡོ་ཕེའོ་ལ་ཧ་ཤ་ཡ་ཁ་ཙ་ལ་ཕེའོ་ཅི། ཐང་གི་ཕེའོ་ཐང་གི་ཕེའོ་རྒྱུ་རུ་ཁ། ཕེའོ་དང་དེ་རྒྱུ་རུ་ཚེ་ལོ་གི་ཕེའོ་དང་དེ་རྒྱུ་རུ་ཅི། ཐང་གི་ཕེའོ་ཕེའོ་པ་མ་ཤ་ཤ་ཕེའོ་ཅར་མ་ཤ་ཤ། ལས་ཀྱི་རྗེས་ཀྱི་ཆོས་ཤིག་ཤིག་ཅི་རུ་ད་དུ་ད་ཏི་ནོ་རྡོ་པ་པོ་ཅི་རེ་པོ་ཅི།